ཁྱེད་རང་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ད་ང་ཆད་དེ་ཡོད་ད། ཁ་སང་ཁ་ཉིན་དེ་ཉི་མ་སྦྲེལ་བྱས་བསྙེན་རྫོགས་རབ་བྱུང་བསྙེན་རྫོགས་སྒྲུབ་ཡ། ཨེ་ནི་བཀའ་ཆོས་བྱས་དེ་བཞིན་ཏོག་ཙམ་ཆད་སོང་། དེ་རིང་སང་ཉིན་མ་གུང་སེང་ཡོང་གི་བསམ་དྲན་བྱུང་། ད་གུང་སེང་ཡང་མི་འདུག་ག། དེ་ལྟར་གང་ལྟར་ང་ཚོ་དེ་བཙན་བྱོལ་བ་ཆགས་ནས་ལོ་འདིར་ཕྱིན་པ་རེད། ཨ་ནི་བོད་མི་རིགས་ཆ་བཞག་ན་དེ་ཁྱེད་རང་ཚོ་བཀོད་པ་ནང་བཞིན་རེད། ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ། ཞེས་གང་ལྟར་ང་ཚོ་ལོ་རྒྱུས་ཡོད་བསྡད་པའི་ད་མི་རིགས་ཅིག་ཆགས་བསྡད་ཡོད་རེད། སྲོང་བཙན་སྒམ་པོ་རླབས་ཆེན་པོ་རེད་བསམ་དྲན་གྱི། ཁོ་རང་རྒྱ་བཟའ་དང་འཁྲུངས་ས་སྐྱོན་བྱས་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད། ཨ་ནི་རྒྱ་ནག་ནས་ནང་ཆོས་བོད་ལ་ཡ་ཕལ་ཆེར་ཐོག་མར་རྒྱ་ནག་ནས་ཡར་ཤུགས་རྐྱེན་ཐེབས་པའི་བཟོ་འདྲ་ཅིག་རེད། ཨ་ནི་ལྷ་སའི་ཇོ་བོ་རྒྱ་ནག་ནས་ཡར་ད་གདན་འདྲེན་ཞུས་པ་རེད། རེད་དེ་ཡིན་ནའི་ད་སོ་སོ་བོད་ཡིག་ག་ད་རྒྱ་ཡིག་ལ་ཡ་བསྟུན་མ་དགོས་པ་ཞིག་གིས། སོ་སོ་བོད་ཡིག་རང་བཙན་པ་ཅིག་ད་བཟོས་བྱས། བོད་ཡིག་དཔེ་ལྟ་ས་དེ་རྒྱ་གར་ཡིག་ལ་དཔེ་བལྟས་བྱས་བཟོས་འདུག་ག། དེ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་རྒྱ་ནག་དང་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་ཡོད་བསྡད་པ་ད་ཁོ་མུ་མཐུད་ནས་ཡོད་རེད། ཨ་ནི་རེད་དེ་ནང་ཆོས་དེ། ཨ་ནི་ཆུ་མགོ་གངས་ལ་ཐུག་པ་ཟེར་ནས་བཤད་སྲོལ་ཡོད་པ་ནང་བཞིན་རྒྱ་གར་རང་ལ་ཡང་ད་གཏུགས་བྱས། དེ་ཨ་ནི་ནཱ་ལེནྡྲ་ལ་ཡང་གཏུགས་ནས། ནཱ་ལེནྡྲའི་མཁས་པའི་དབང་པོ་ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་། མཁན་ཆེན་ཞི་བ་འཚོས་ད་ང་རང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ད་དགུང་ལོ་བརྒྱ་ཕྲག་འདྲ་བཞེས་ཡོད་རེད་དེ། གང་ལྟར་ངས་ངོ་ཤེས་པའི་ད་རྒྱ་གར་མཁས་དབང་དེ་འདྲ་གིས་ལབ་ན་དེ་དུས་ཕལ་ཆེར་མཁན་ཆེན་ཞི་བ་འཚོ་དགུང་ལོ་70་ཙམ་གྲངས་ཡིན་པ་བཤད་ཀྱི་འདུག། གང་ལྟར་ཡང་བགྲེས་སོང་བགྲེས་སོང་རེད་བ། རེད་དེ་ཡིན་ནའི་ཅིག་སྔོན་གྱི་ཐུགས་བསྐྱེད་དང་སྨོན་ལམ་དང་མང་པོ་ཅིག་གིས་ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས། ཨ་ནི་སློབ་དཔོན་རིན་པོ་ཆེའི་ཐུགས་བསྐྱེད་དུས་སུ་སྨིན་ནས་ཨ་ནི་བོད་ཀྱི་གདན་འཛོམས། མཁན་ཆེན་ཞི་བ་འཚོ་རྐྱང་རྐྱང་གིས་ཨ་ནི་ཅིག་གི་བསྟན་པ་ཡང་ཅིག་གི་ལུང་རིགས་གཉིས་ཀྱི་ཐོག་ནས་དར་སྤེལ་གནང་ཡག་ལ་ཡང་འགལ་རྐྱེན་མང་པོ་ཞིག་འཕྲད་བྱས། ཨ་ནི་སློབ་དཔོན་ཐུགས་རྗེ་ཅན་ཡང་ཁོ་རང་སྐུ་སྐྱེ་མང་པོའི་ཅིག་གི་དམིགས་བསལ་གྱི་དང་འབྲེལ་བ་ཡོད་པ་དེ་འདྲའི་ཆ་ནས་ཨ་ནི་སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུ་དགོས་ཀྱི་གསུངས། ཨ་ནི་སློབ་དཔོན་རིན་པོ་ཆེ་རང་གི་ཐུགས་ཀྱི་དུས་སུ་སྨིན་ནས་ཨ་ནི་བོད་ལ་ཚུར་ཞལ་གཟིགས་བྱས་ཕེབས་ཡག་གི་འགོ་ཚུགས་ཚར་བསྡད་ཡོད་རེད། ཨ་ནི་དེ་ནས་གང་ལྟར་ཨ་ནི་མཁན་སློབ་ཆོས་གསུམ་ཟེར་བསྡད་ཡག་དེ་མཁན་ཆེན་ཞི་བ་འཚོ། སློབ་དཔོན་པདྨ་འབྱུང་གནས། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་སློབ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཟེར་ཏེ། བྱས་ནས་ད་ག་ད་སངས་རྒྱས་པའི་ཆོས་དེ་ཨ་ནི་ནཱ་ལེནྡྲ་ལས་མཁས་པའི་དབང་པོ་མཁན་ཆེན་ཞི་བ་འཚོས་ཨ་ནི་ང་ཚོ་ལ་ཡ་ནང་པའི་ཆོས་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་ཅིག་གིས་ད་ང་ཚོ་ལ་ཡ་རྩིས་སྤྲོད་གནང་བ་རེད། ད་ནཱ་ལེནྡྲའི་ཆོས་བརྒྱུད་ད་དེར་སྐྱེས་ས་ང་ཚོ་ད་ཤེས་གསལ་རེད་འདུག་བ། ཅིག་ནཱ་ལེནྡྲའི་ཆོས་བརྒྱུད་དེ་མི་སངས་རྒྱས་བཅོམ་ལྡན་འདས་རང་གི་ཨ་ནི་ལུང་ལ་ཡ་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་བ། ཨ་ནི་ངའི་ཆོས་དེ་དད་པ་བྱས་བྱས། དད་པ་དང་མོས་གུས་བྱས་ནས་ཨ་ནི་འཛིན་ཡག་མེད་ད། ངས་བསྟན་བཞིན་པ་དེ་ལ་ཁྱེད་རང་ཚོས་རིགས་པས་དཔྱད་པ་བྱས། ཨ་ནི་ལག་ལེན་གྱི་ཐོག་ནས་བརྟག་དཔྱད་བྱས་ནས་ཨ་ནི་ར་འཕྲོད་ཡག་ཅིག་བྱས། ཕན་ཐོགས་ཡོད་པ་ཞིག་འདུག་ན་ཨ་ནི་དེ་ཁས་བླང་དགོས་རེད། ཁོ་ཚན་རིག་མཐུན་པ་རེད་ད། རེད་ད། མི་ངས་ཆོས་ལུགས་ཚང་མ་ལ་དད་པ་བྱེད་ཀྱི་ཡོད། དད་པ་རེད་པ་རེད། གུས་ཞབས་བྱེད་ཀྱི་ཡོད། དད་གུས་གཉིས་དབྱེ་བ་ཕྱེ་བྱས་དད་པ་དང་གུས་པ་དབྱེ་བ་ཕྱེ། གུས་པ་དད་པ་དེ་རང་གི་ཆོས་ལུགས་དེ་བྱས། གུས་པ་དེ་ཆོས་ལུགས་ཚང་མ་ལ་ད་བྱེད་ཡག་ཅིག་ད་དེ་འདྲ་ཡིན་དུས་ཚང་མ་ལ་བྱེད་ཀྱི་ཡོད། རེད་དེ་ཡིན་ནའི་ད་སྟོན་པ་འདྲ་འདྲའི་ནང་ནས་ ཨེ་ནི་ངའི་ཆོས་ལ་ཡ་བརྟག་དཔྱད་བྱེད་གསུང་མཁན་བཅོམ་ལྡན་འདས་མ་གཏོགས་ཕལ་ཆེར་ཡོད་མ་རེད་ད། ཞེ་པོ་ཅིག་རེད་ཤག་བསམ་གྱིས་མི་ཁྱབ་པ་རེད་ཤག་ས་དེ་འདྲ་ཡིན་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སངས་རྒྱས་ཀྱི་བསྟན་པ་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ། གཙོ་བོ་རིགས་པས་དཔྱད་པ་བྱས་ཏེ། ཨ་ནི་བོད་ལ་ནང་ཆོས་ག་ཚོད་རེད་མ་དར་གོང་ལ་རྒྱ་ནག་ལ་ནང་ཆོས་དར་བསྡད་ཡོད་རེད། རྒྱ་ནག་གི་ནང་ཆོས་དེ་ནཱ་ལེནྡྲ་ནས་བརྒྱུད་པ་རེད་དེ། ཡིན་ནའི་རྒྱ་ནག་གི་ནང་པ་ཚོས་ཅིག་ཚད་མ་རིག་པའི་སྐོར་གྱི་བརྟག་དཔྱད་བྱེད་ཡ་ལ་ཞེ་དྲག་དོ་སྣང་གནང་མི་འདུག་ག་བྱས་དེ་འདྲ་ཡིན་དུས་ཨ་ནི་བཞུགས་སྒར་མཁན་ཆེན་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེའི་སྨད་ལ་ཡ་རྒྱ་ནག་གི་ཨ་ནི་和尚་དངོས་གནས་དྲང་གནས་ཀྱི་དཔེ་འདུལ་བ་འཛིན་པ་དེ་ཚོས་སྒོམ་གཙོ་བོ་བྱེད་ཡ་ཅིག་མ་གཏོགས་ཐོས་པ་ཞེ་དྲག་དགོས་མ་རེད་ཟེར་ནས་གསུང་ཡ་བྱུང་བ་རེད། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཏོག་ཙམ་ཐུགས་དོགས་རུ་བྱུང་བྱས། ཨ་ནི་མཁན་ཆེན་ཞི་བ་འཚོས་དེ་སྔ་བཀའ་སློབ་ཅིག་ཡོད་པ་རེད་ལ། འདི་བྱས་ནས་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གདན་ཞུ་གནང་འདུག་ག་མཁན་ཆེན་ཞི་བ་འཚོའི་དགེ་ཕྲུག་རེད། སློབ་དཔོན་ཀ་མ་ལ་ཤཱི་ལ། ཞེ་དྲག་མཁས་པ་ཆེན་པོ་རེད། སློབ་དཔོན་ཀ་མ་ལ་ཤཱི་ལ་དང་ཨ་ནི་རྒྱ་ཡི་མཁན་པོ་ཚོ་རྩོད་པ་རྩོད་བྱས། ཨ་ནི་དེའི་བར་དཔང་གི་ཚུལ་དུ་དེ་མཁན་ཆེན་ཁྲི་སྲོང་ལྡེ་བཙན་རང་ཡིན་ན་ད་ག་འདྲ་བཞུགས་བྱས། ཨ་ནི་དོགས་གཅོད་བྱས། བྱེད་དུས་ཙང་ནས་ག་འདྲ་སློབ་དཔོན་ཀ་མ་ལ་ཤཱི་ལ་ད་ནཱ་ལེནྡྲའི་མཁས་པ་རེད། ཇི་ལྟར་གང་ལྟར་ཅིག་ལུང་དང་རིགས་པ་ཐོགས་པ་མེད་པ་ཅིག་གསུང་ཡག་ཅིག་ཡོང་གི་རེད་པ་ད། ཨེ་ནི་རྒྱ་ཡི་མཁན་པོ་ཚོ་ག་ལོ་ག་ལོ་ཨེ་ནི་མི་སྨྲ་བའི་བརྟུལ་ཞུགས་ལ་བཀོད་པ་ཟེར་དེ་རེད། བཤད་ཡག་གི་མེད་དེ་བས་བྱས་བྱས་འདུག་ཟེར་ཏེ། དེ་དུས་རྒྱ་ཡི་和尚་སྒོམ་རྒྱག་ཡག་མ་གཏོགས་སློབ་གཉེར་དགོས་མ་རེད་ཟེར་མཁན་དེ་ཚོ་གྲས་རིགས་ཅིག་ཨེ་དེ་དུས་ཕུད་པ་རེད་ད། དེར་ཁ་སང་ཡིན་ནའི་ཡ་ནི་ད་རྒྱ་ནག་གི་རེད་དེ་འདྲ་ཞེ་དྲག་གི་ཐུག་མ་མྱོང་སྟེ། དེ་སྔས་མ་ང་རྒྱ་ནག་ལ་ཕྱིན་པའི་ཁ་ཐུག་ལ་ནི་དེ་འདྲའི་གི་བགྲོ་གླེང་བྱ་ཞེ་དྲག་གི་ཡོད་མ་རེད་ད། ད་དེ་ནས་ནི་རྒྱ་ནག་ནས་ཅིག་དགེ་སློང་དང་མཁས་དབང་དེ་འདྲའི་ཞེ་དྲག་ཐུག་ཡག་གོ་སྐབས་གི་ཡོང་མི་འདུག་བ། ད་རིམ་པས་རིམ་པས་ཡོང་སྲིད་ཀྱི་རེད། ཟེར་ད་གང་ལྟར་རིམ་མིན་གྱི་ཆོས་པ་མང་པོ་ཅིག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སྒོམ་རྒྱབ་པ་གཅིག་པོ་གིས་འགྲིག་གི་མ་རེད་པས། སློབ་གཉེར་ག་རེ་བྱེད་དགོས་རེད། སློབ་གཉེར་དགོས་མ་རེད་པ་ཟེར། དེ་འདྲ་བཤད་མཁན་མང་པོ་བྱུང་། ཟེར་ལྟ་བ་དེ་ང་ཚོ་བྱས་ཙང་དེ་འདྲའི་མི་ཐུབ་པའི་ཁ་ཐུག་ལ་ཡ་སློབ་གཉེར་བྱེད་དགོས་རེད་ད་ཟེར་བཤད་ཀྱི་ཡོད། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་རྒྱ་ཡི་和尚་ཕུད་པ་དེ་དྲན་ངེས་རུ་བྱས་སོང་། བྱས་ཙང་གང་ལྟར་བོད་གངས་ཅན་གྱི་ལྗོངས་ལ་ད་སངས་རྒྱས་ཀྱི་བསྟན་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ད་ད་རེས་ཁ་སང་དུས་ཚོད་ལ་ཡ་ད་དངོས་གནས་འཛམ་བུ་གླིང་འདི་སྒང་ལ་ཁ་ཁྱག་ཁྱག་བྱས་ཡོད་བསྡད་པ་ཅིག་ཆགས་འདུག་བ། འཛམ་བུ་གླིང་འདི་སྒང་ལ་ད་ནང་པའི་ལུང་པ་མང་པོ་ཡོད་རེད། དེ་འདྲའི་གི་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ཚད་མ་རིག་པའི་ལམ་ནས་གཏན་ལ་ཕབ་ཡག་ཡོད་བསྡད་པ་དེ་བོད་པ་གཅིག་པོ་རེད་ཤག་ས་དེ་འདྲ་ཡིན་དུས་ང་ཚོ་བོད་པས་ཅིག་གི་ཚད་མ་རིག་པ་གཙོ་བོ་བྱས་བྱས་འདུག་ཟེར་ནས་ཨེ་ནི་དབུ་འཕགས་ཀྱི་གཞུང་འདི་ཚོ་གྲས་སྦྱངས་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི། གང་ལྟར་ཨེ་ནི་དེ་རིང་ཁ་སང་ཚན་རིག་པ་མཉམ་དུ་ལ་ང་ཚོ་གོ་བསྡུར་བྱས་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ང་ཚོས་ད་ཚད་མ་རིག་པའི་ཐོག་ནས་བརྟག་དཔྱད་བྱས་ནས་རྒྱུ་མཚན་ག་རེ་འདུག་ག་བསམ་བློ་བཏང་འགྲོ་བསྡད་ཡ་ཅིག་ཆགས་ཡོང་དུས་ཚན་རིག་པའི་བསམ་བློ་གཏོང་སྟངས་དང་གཅིག་པ་རེད་པ་ད། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ད་ཚན་རིག་པ་མཉམ་དུ་ལ་བོད་སྐད་ཕན་ཚུན་བློ་སྐྱེད་ལེན་རེས་བྱེད་ཡ་ཡོད་བསྡད་པ་ཅིག་གིས་ད་ཆོས་བརྒྱུད་ཅིག་དེ་བོད་གངས་ཅན་ལྗོངས་ལ་ཡོད་བསྡད་པའི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་གཅིག་པོ་རེད་མ་གཏོགས་གཞན་ཆོས་ལུགས་གཞན་དག་ཁྱོན་ནས་ཡོད་མ་རེད། ས་ད་དེ་ང་ཚོ་སྔོན་གྱི་མེས་པོ་ཚོས་སྐུ་ལས་བསྐྱོན་བྱས་མཁན་ཆེན་ཞི་བ་འཚོ་དང་ཨེ་ནི་ཡབ་སྲས་ཚོས་བཀའ་སློབ་གནང་བཞག་པ་འདི་དེ་ང་ཚོ་གཞི་ལ་བཞག་ནས་ང་ཚོ་བོད་ཀྱི་མེས་པོ་ཚོས་དངོས་གནས་དྲང་གནས་སྐུ་ལས་བསྐྱོན་པ་རེད། མཁས་པའི་དབང་པོ་མང་པོ་ཐོན་འདུག་བ། ས་དེ་འདྲ་ཡིན་དུས་ངས་ཨ་ད་འདི་དག་ནམ་རྒྱུན་ཁ་ཤས་ཙབ་ཙིབ་ཀ་རུ་ད་བཤད་ཀྱི་ཡོད། ཨ་ད་ཝཱ་ར་ཎ་སི་ཏྲི་པ་ཐི་ ཁྱེད་ཚོ་ཁ་ཤས་ངོ་ཤེས་འདུག་ཀྲི་པ་ཏི་ཟེར་སྤོ་ལགས་བརྗོད་པ་ལེགས་སྦྱར་མཁས་པ་ཞེ་དྲག་ཡོད་རེད། ཨུ་པ་དེ་བ་བྱས་ཀྲི་པ་ཏི་བྱས། བྱས་ནས་ཨེ་ནི་ད་ཨུ་པ་དེ་བ་ད་ཕལ་ཆེར་གཤེགས་ཚར་རེད། ཨེ་ནི་ཀྲི་པ་ཏི་གི་ཁོང་གིས་ཨེ་ནི་ལེགས་བཤད་སྙིང་པོ་ཧིན་དི་སྐད་ལ་ཡང་བསྒྱུར་རེད། བྱས་ནས་ཤུགས་ཁོང་གིས་འདི་བསྒྱུར་ཡུལ་ཆགས་བསྡད་ཡོད་དུས་ཁོང་གིས་འདི་བསྒྱུར་ཚར་རེད་བྱས་ལ་ཡ་ད་ང་གཉིས་ངོ་ཤེས་པ་རེད། བྱས་ཀྲི་པ་ཏི་ལ་ཡ་འདི་དཔེ་ཆ་འདི་བྲིས་མཁན་འདི་ནཱ་ལེནྡྲའི་མཁས་པའི་གྲས་ལ་ཚུད་པ་འདུག་ག་མི་འདུག་ག་ཟེར་ངས་སྐད་ཆ་དྲིས་ནས། ཁོང་གིས་འདིའི་ལན་དེ། ནཱ་ལེནྡྲའི་མཁས་པའི་གྲས་ལ་ཚུད་པ་ཙམ་དུ་མ་ཟད་པའི་མཁས་པའི་ཡང་རྩེ་ཆགས་པ་དེ་འདྲ་བཤད་སོང་། བྱས་ཙང་ཀ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་དེ་མཁས་པའི་དབང་པོ་ཚོས་ད་གཞུང་སྦྱང་ཡག་གཞུང་གི་འགྲེལ་པ་བརྩམ་ཡག་དེ་ཧ་ལས་པ་རེད་ཤག་ང་ཚོ་བོད་ཀྱི་མཁས་པ་ཚོས་བརྩམས་བཞག་པའི་གཞུང་ཧ་ལམ་པོ་ཏི་ཁྲི་ཁ་ཤས་ཤིག་ཕལ་ཆེར་ཡོད་བཟོ་ཞིག་འདུག་ཨེ་ནི་དོ་སྣང་བྱ་གཅིག་དེ་ཨེ་ནི་ཆོས་རྗེ་ས་པཎ་ཀུན་དགའ་རྒྱལ་མཚན་གྱིས་ཨེ་ནི་ཚད་མ་ལ་ཐུགས་སྣང་ཞེ་པོ་ཞིག་གནང་བྱས་ཨེ་ནི་ཁོ་རང་རང་གིས་ཚད་མ་རིགས་གཏེར་མཛད་འདུག་ག་ཚེ་དེ་འདྲ་ཡིན་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་གྱི་མེས་པོ་ཚོས་དངོས་གནས་དྲང་གནས་ཀྱི་རླབས་ཆེན་པོའི་ད་ཅིག་བསྟན་པ་དང་འགྲོ་བའི་དོན་མཛད་ཅིག་ཡིན་པ་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་སྤུས་དག་པོ་ཅིག་ཆགས་བསྡད་པ་འདི་གིས་ཨ་ནི་རིམ་པས་ཀྱིས་བྱང་ཕྱོགས་ཧོར་གྱི་ཡུལ་ཕར་ཁྱབ་ནས། སོག་པོ་ཕྱི་ནང་། དེ་ནས་ཨེ་ནི་བོ་རེ་ཐུ། ཀལ་མི་ཀི་ཡ། ཐུ་བ། ཅི་དེའི་དེ་ལས་ད་བོད་ཀྱི་ནང་ཆོས་ཀྱི་ཕར་ཁྱབ་བྱས་བསྡད་བསྡད་པ་ཞིག་རེད། ས་ད་ད་ལྟའི་དུས་རབས་དེ་ཅིག་ཚན་རིག་པའི་ནང་ནས་ཅིག་གི་ནང་ཆོས་ཀྱི་ལྟ་གྲུབ་ལ་ཡང་དོ་སྣང་གསར་པ་ཅིག་བྱས་ཡོང་མཁན་ཞིག་དཔེར་ན་ཀོན་ཊམ་ཕི་སིག་སི་ཆ་བཞག་ན། ངས་ད་ངས་མ་ངོ་ཤེས་པའི་ད་རྒྱ་གར་མཁས་དབང་ཞིག་ཡོད། རཱ་ཇཱ་ར་མ་ན་ཡིན་ན་ཅིག་ཟ། ཨོ་ཁོང་གིས་ང་དུས་འདི་འདྲ་ཟེར་ལབ་སོང་། ཀོན་ཊམ་ཕི་སིག་སི་ནུབ་ཕྱོགས་ལ་ཡང་གསར་པ་ཆགས་བསྡད་པ་རེད། རྒྱ་གར་ལ་ཡང་ལོ་2500་གོང་ནས་ཀོན་ཊམ་ཕི་སིག་སི་དེ་ཡོད་རེད། དེ་བདེན་པ་རེད་འདུག་བ། བྱས་ཙང་ཀ་ཨ་ནི་རྒྱ་གར་ད་ཉམས་ཚར་རེད། ཨ་ནི་ད་རྒྱ་གར་གྱི་དངོས་གནས་དྲང་གནས་ཀྱི་ཅིག་གི་མིའི་རྣམ་དཔྱོད་ལས་ཐོན་པའི་དེ་འདྲའི་གི་ད་ཅིག་གི་ཤེས་ཡོན་གཏིང་ཟབ་པོ་ཅིག་ད་ང་ཚོ་བོད་པས་བདག་པོ་རྒྱབ་བྱས་བསྡད་ཤག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་མི་ད་ཧ་ལམ་ནང་པ་ད་དུང་ཕྱུར་ཁ་ཤས་ཤིག་ཡོད་རེད། ད་དེའི་ནང་ནས་ཅིག་དེ་འདྲའི་གི་ད་ཚན་རིག་དང་མཉམ་དུ་ལ་ཡ་ད་ང་ཚོ་འགྲེལ་བཤད་རྒྱབ་ཐུབ་ཡ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་འདི་ཕལ་ཆེར་བོད་མ་གཏོགས་ཧ་ལམ་མེད་པའི་བཟོ་ཞིག་རེད། དེ་ལྟར་དེའི་ག་ཚོད་ང་ཚོ་མི་རིགས་ཀྱི་སྤོབས་པ་བྱེད་ཡ་ཞིག་རེད་ཤག་ཨེ་ནི་དེ་རིང་ཁ་སང་ནང་ཆོས་ཀྱི་འགྲེལ་བཤད་རྒྱབ་ཡ་ལ་ཡ། ཚད་མ་རིག་པ་དང་དེ་ཚོའི་གྲས་འགྲེལ་བཤད་རྒྱབ་པ་ལ་བོད་སྐད་དེ་ཡག་ཤོས་རེད་འདུག་བ། ལེགས་སྦྱར་ནི་ཌེཌ་ལེང་གུ་ཨེཇ། ད་འདི་སྐད་ཡིག་མིའི་སྤྱི་ཚོགས་ནང་ལོགས་བེད་སྤྱོད་ཡོད་དང་ཡོད་བཞིན་པའི་ནང་གི་སྐད་ཡིག་ནང་གི་ད་བོད་སྐད་དེ་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཡོད་བསྡད་པའི་ཚད་མ་རིག་པ་དང་ཨ་ནི་ལྟ་གྲུབ་གཏིང་ཟབ་པོ་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡ་བོད་སྐད་ཡག་ཤོས་རེད་ཤག་དེ་ང་ཚོ་བོད་མི་རིགས་ཀྱི་བོད་སྐད་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་མར་སོང་ཅིག་གི་སྔོན་གྱི་མེས་པོ་ཚོས་ལག་རྗེས་བཞག་བཞག་པ་དེ་དེ་རིང་ཁ་སང་དུས་ཚོད་ལ་ང་ཚོ་བོད་མི་ཟེར་ལབ་དུས་ཁྱད་དུ་འཕགས་པ་ཅིག་བྱས་ཙང་ཀ་རྒྱ་གུང་ཁྲན་ཅིག་གི་བསམ་བློ་སྦུ་སུ་དོག་པོ་དེ་ཚོའི་གྲས་ཀྱིས་བོད་ཡིག་ཟུར་དུ་ཡོད་པ་དེ་ཁོ་ཚོ་མ་དགའ་བྱེད་ཀྱི་འདུག་བ། ས་བོད་ནང་ལོགས་ལ་བོད་ཡིག་ལབ་ཡག་ལ་དམ་དྲག་བྱེད་ཡག་བཟོ་རོགས། ཨེ་ནི་བོད་པ་ཚོས་རྒྱ་ཡིག་གཙོ་བོ་ལབ་དགོས་ཟེར་བཟོ་རོགས། དེ་འདྲའི་ཁོ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་སྐད་ཡིག་འདི་གི་མི་རིགས་ཀྱི་རྣམ་པ་མཚོན་ཡག་ཅིག་ཁོ་ཆགས་བསྡད་ཀྱི་ཡོད་རེད། ཨེ་ད་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་གྱད་དེ་ལོ་ཡུན་འདིའི་རིང་ལ་དངོས་གནས་སྲོག་དང་བསྡོས་ནས་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་གྱད་དེ་ཟིན་བྱས་བསྡད་པ་རེད། ད་ལྟ་མདོ་སྨད་ལ་ཡང་ཕལ་ཆེར་དམར་དམག་རྒྱང་སྐྱོད་བྱེད་པའི་ཁ་ཐུག་ལ་རིན་པོ་ཆེ་བཤད་ཡོད་རེད་བ། དམར་དམག་རྒྱང་སྐྱོད་བྱེད་པའི་ཁ་ཐུག་ལ་ཡང་རྒྱལ་རོང་གི་ས་ཁུལ་དུ་བ་མང་པོ་ཞིག་ལ་རྒྱ་མི་ཞེ་པོ་ཞིག་འཛིང་དགོས་རེད་བ། ད་དེ་དུས་རེད་བ། ད་དེ་ནས་ཨེ་ནི་རྒྱ་ནག་ཨེ་ནི་གསར་བརྗེ་བྱས་ནས་རྒྱལ་ཁབ་བཙུགས་ཚར་བའི་རྗེས་ལ་ད་བོད་ནང་ལ་ཡ་ཨེ་ནི་ག་ད་མདོ་སྨད་ཁུལ་དང་མདོ་སྟོད་ཁུལ་ཨེ་ནི་རིམ་པས་ཀྱི་59འི་སྐབས་ལ་ཨེ་ནི་བོད་ཆོལ་ཁ་གསུམ་ས་ཁུལ་ཡོངས་སུ་རྫོགས་པ་ལ་ཡ་རྒྱ་མིས་དབང་བསྒྱུར་བྱེད་དུས་དཔེ་ཅིག་ངོ་རྒོལ་འཐབ་རྩོད་ཧ་ལམ་ཤུགས་དྲག་པོ་བྱས་ནས་ད་མི་ཧ་ལམ་ཅིག་འབུམ་བཅུ་གྲངས་ཅིག་ཧ་ལམ་ད་ཤི་བའི་བཟོ་ཞོར་ད་ཞེ་པོ་ཅིག་རེད་ཤག་བོད་པ་ཚོ། དེ་དུས་ང་ཚོ་ལྷ་ས་58་59དུ་ད་ལྷ་ས་ཡིན་དུས་ཙ་ནས་ད་རྒྱ་ནག་གཞུང་གིས་ང་ཡ་མོ་ཊ་ཁ་ཤས་འབྱོར་བ་རེད། དེ་མོ་ཊ་གཏོང་མཁན་དེ་ཚོ་གྲས་དེ་རྒྱ་རིགས་རེད། བྱས་ཨེ་ནི། དེ་དུས་ཀྱི་དེ་རྒྱ་མི་ལ་ངོ་རྒོལ་བྱེད་མཁན་དེ་ཚོ་གྲས་ལ་རྒྱ་མིས་འདི་ཟེར་འདུག་ག་ཇག་པ་ཇག་པ་ཇག་པ་ཟེར་ཟེར་འདུག་ག་ཨོ། བྱས། ཁོ་ཚོ་ད་ནུབ་གླིང་ག་ང་སྤྲད་བཞག་པའི་མོ་ཊ་ནུབ་གླིང་ག་བསྡད་ཀྱི་ཡོད་རེད། ཨ་ནི་ཁོ་ཚོ་ཌྲའི་ཝར་ཁ་ཤས་ནུབ་གླིང་ག་བསྡད་ཀྱི་ཡོད་རེད། ཁོ་ཚོ་ལྷ་ས་དུ་ཡར་འགྲོ་དུས་ཙ་ནས་རོགས་པ་བྱེད་ཀྱི་མི་ཅིག་ཁྲིད་དགོས་ད། ག་རེ་ཟེར་ལབ་ན་ཐུ་ཧྥང་དེ་ཇག་པ་མེད་འགྲོ། དེ་འདྲ་ཞེ་ན་ཅིག་འདུག་བ། ཨེ་ནི། ངས་གོ་ཡག་ལ་ཡ་59འི་ལོ་ལ་ཨེ་ནི། ལྷ་ས་གཙོ་བོར་གྱུར་པའི་ད་ག་ད་བོད་ས་ཁུལ་ཡོངས་རྫོགས་ལ་དྲག་གནོན་བྱེད་པའི་ཁ་ཐུག་ལ་བཅིངས་འགྲོལ་དམག་མི་ཆེད་མངགས་ཅིག་སྐད་བཏང་འདུག་བ། ཀོ་རི་ཡ་ལ་ཡ་ཨ་མི་རི་ཀ་དང་མཉམ་དུ་ལ་འཛིང་མྱོང་མཁན་གྱི་ཨེ་ནི་དམག་སྒར་ཅིག་ཆེད་མངགས་ཅིག་སྐད་བཏང་འདུག་བ། ཞེས་ལས་སླ་པོ་ཞིག་བརྩི་གི་ཡོད་མ་རེད། བོད་པ་ཚོ་དྲག་པོ་ཞེ་པོ་བྱེད་འདོད་པ་ཅིག་གིས། ས་དེ་འདྲ་ཡིན་དུས་ཙ་ནས་ང་ཚོ་བོད་པ་གཞིས་ལུས་རྒྱ་ཆེ་མི་མང་དེ་ཆ་བཞག་ན་ཧ་ལས་པའི་སེམས་ཤུགས་རེད། ད་ང་ཚོ་མཐའ་མ་ཨེ་ནི་གནམ་གྱིས་ས་བརྡུང་བ་ནང་བཞིན་བྱས་ནས་ད་59འི་ལོ་ལ་གནས་ཚུལ་འདི་བྱུང་བ་རེད། ད་ང་ཚོ་དེ་དེ་བཙན་བྱོལ་ལ་སླེབས། ད་བཙན་བྱོལ་ལ་ཡོད་པའི་བོད་པ་དེ་གི་དེ་སོ་སོའི་མི་རིགས་ཀྱི་ངོ་བོ་མ་བརླག་པ་བྱས་བྱས་མུ་མཐུད་ནས་ཟིན་བསྡད་ཡག་ཅིག་དང་བོད་མི་རིགས་ཀྱི་བདེན་པའི་ཨེ་ནི་འཐབ་རྩོད་དེ་མུ་མཐུད་ནས་ཟིན་ཡག་ཅིག་ཨེ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་པ་དེ་གི་དེ་གི་ད་མང་ཤོས་དེ་རྒྱ་གར་ལ་ཡོད་རེད། འབུམ་གཅིག་ལྷག་ཙམ་ཧུར་ཐག་པ་ད་ཅིག་བསྡད་པ་རེད། དེར་དེ་ཁྱེད་རང་ཚོ་དེ་གི་དེ་ད་དེའི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། ཀྱང་ཚང་མ་ལོག་གི་ང་ཚོ་ད་མང་པོ་ཅིག་ད་བོད་ནས་སྐྱེས་ནས་ཡོང་བ་རེད། ད་ཁྱེད་རང་ཚོ་དགའ་པོ་དགའ་པོ་ཆགས་བྱས་ད་ག་ལེ་ག་ལེ་མི་ཚེ་རྫོགས་འགྲོ་གི་ཡོད་རེད། ད་གཞོན་སྐྱེས་ཁྱེད་རང་ཚོ་མང་པོ་ཅིག་ཕལ་ཆེར་སྐྱེ་ས་འཚར་ས་རྒྱ་གར་ཕལ་ཆེར་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ག་ད་ང་རང་ཚོའི་ལུས་པོ་འདི་བོད་མིའི་ཤ་ཁྲག་རུས་གསུམ་ལས་གྲུབ་པ་ཅིག་ཡིན་པ་ཡིན་དུས་ཙང་ནས་བོད་མི་རིགས་ཀྱི་ཞེན་ཁོག་དང་། བོད་མི་རིགས་ཀྱི་ཞེན་ཁོག་དང་འབྲེལ་ནས་ཨ་ནི་བོད་མི་རིགས་ཀྱི་སྐད་ཡིག་ཨ་ནི་བོད་མི་རིགས་ཀྱི་ཅིག་རིག་གཞུང་ལྟ་གྲུབ། ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། ཆོས་འདྲ་མི་འདྲ་དད་པ་ག་པར་ཡོད་པ་ཡིན་ནའི་དེ་གནས་ཚུལ་ཁག་ཁག་རེད། གང་ལྟར་ནཱ་ལེནྡྲའི་གཞུང་ནས་གསུངས་བཞག་པའི་ལྟ་གྲུབ་དང་ཚད་མ་རིག་པ་དེ་ཚོ་གྲས་དེ་ངས་ནམ་རྒྱུན་ཤེས་ཡོན་གྱི་སྡེ་ཚན་ལ་བཞག་ཐུབ་ཀྱི་རེད། སེམས་ཁམས་རིག་པ་ཆ་བཞག་ན་ང་ཚོ་སའི་ཀོ་ལོ་ཇི་ཁོ་ཤེས་ཡོན་གྱི་སྡེ་ཚན་ལ་བཞག་ཐུབ་ཀྱི་རེད་བ། ཨ་ནི་ཚད་མ་རིག་པ་ཤེས་ཡོན་གྱི་སྡེ་ཚན་ལ་བཞག་ཐུབ་ཀྱི་རེད་བ། ཨ་ནི་ཁོན་ཊམ་ཕི་སིག་སི་ད་ཁོ་ཤེས་ཡོན་གྱི་སྡེ་ཚན་ལ་བཞག་ཐུབ་ཀྱི་རེད་བ། བྱས་ཙང་དེ་ཚོའི་གྲས་དེ་ཨ་ནི་ཆོས་དད་ཡོད་མིན་ལ་མ་ལྟོས་པའི་ཨ་ནི་ཆོས་ཅིག་གི་ནང་ཆོས་ཡིན་དགོས་མ་རེད། གང་ལྟར་ཆོས་དད་ག་འདྲ་ཡིན་ནའི་མིན་ནའི་དེ་གནས་ཚུལ་ཁག་ཁག་རེད། གང་ལྟར་ནང་ཆོས་ནཱ་ལེནྡྲའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་ལྟ་གྲུབ་དེ་ཚོའི་གྲས་དེ་ང་ཚོ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་མུ་མཐུད་ནས་ཟིན་ཐུབ་པ་བྱ་དེ་གལ་ཆེན་པོ་རེད་ཤག་དེ་ཟིན་མཁན་དེ་ད་ང་ཚོ་བོད་པ་དྲག་ཤོས་རེད། ད་དེ་རིང་ཁ་སང་ངས་ཡང་ད་རྒྱ་གར་ནང་ལ་ད་རྒྱ་གར་གྱི་གནའ་རབས་འདི་ཚོ་ད་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་རེད་བ། དེ་རྒྱ་གར་ལ་སླར་གསོ་བྱེད་ཐུབ་ཡ་ཅིག་གི་ངས་འབད་རྩོལ་བྱེད་ཐུབ་ཀྱི་ཡོད་རེད། ཡིན་ནའི་ལས་སླ་པོ་ཡོད་མ་རེད་བ། ད་ང་རང་ཚོ་དེ་གི་དེ་ཕ་མེས་ནས་ད་ལོ་སྟོང་ཕྲག་ལྷག་གི་རིང་ལ་ང་ཚོ་དེ་བདག་པོ་རྒྱབ་བྱས་བསྡད་པ་རེད་བ། ད་དེ་བོད་པའི་གཅེས་ནོར་ཅིག་རེད་འདུག་བ། དེ་གལ་ཆེན་པོ་རེད་ཤག་ཨ་ནི་བོད་མི་རིགས་ཀྱི་གཟི་བརྗིད་ལ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། སྔོན་མ་ད་ཨ་མི་རི་ཀ་ད་བོད་པ་གཞིས་ཆགས་ཀྱི་ཚོགས་ཁང་རུ་ཕྱིན་སླེབས་པའི་ཁ་ཐུག་ལ་ཡ། དེ་པྲི་ཀི་ཙ་པྲི་ཙི་ཀ་པྲི་ཙི་ཀ་ཡོད་པ། པྲི་ཙི་ཀ་ཁོང་ཚོ་བོད་ནས་ཡང་དེ་བོད་མི་སླེབས་མཁན་གྲས་ལ་ཡ་པྲི་ཙི་ཀའི་མི་ཚང་གང་དེ་བྱོས། བུ་མོ་བྱོས། ད་སྨན་ཤར་བྱས། ཨོ་དེ་དུས་ང་དེ་འདྲ་ཟག་སྟེ། བོད་མི་བཙན་བྱོལ་བ་ལེན་ཡག་དེ་བོད་པ་ལ་ང་ཚོ་ཤ་ཚ་བྱས་པ་ཡིན་རེད་དེ། ཡིན་ནའི་རྒྱུ་མཚན་གཅིག་དེ་བོད་པའི་གོམས་གཤིས་བཟང་པོ་ཞིག་ཡོད་པ་དེ་ང་ཚོ་ཨ་མི་རི་ཀའི་མི་ལ་ཡང་གོམས་གཤིས་དེ་ཚུར་འཇགས་ཐུབ་རོགས་བྱས་ན་བསམ། དེ་འདྲ་གི་ཀུན་སློང་ཡིན། དམིགས་ཡུལ་དེ་འདྲ་ཡིན་ཞེས་ང་དེ་འདྲ་ཟ། དེ་ག་ལ་གང་འཚམ་གྱི་ཕན་ཐོགས་བྱུང་ཡོད་རེད། ང་ཚོ་བོད་པ་ད་གཞིས་ཆགས་དང་འབྲེལ་བ་ཡོད་བསྡད་པའི་རྒྱ་གར་དེ་འདྲ་ཆ་བཞག་ནས་ང་ལོ་གཅིག་ཅིག་ཨོ་རི་ས་ལ་སླེབས་པའི་ཁ་ཐུག་ལ་ཡ། ཨོ་རི་ས་ལ་ཡོད་བསྡད་པའི་རྒྱ་གར་གྱི་ཨ་ད་ད་DC་དང་ཨ་ནི་SP་དང་ཁོང་ཚོ་གྲས་མང་པོ་ཅིག་གིས་བསྟོད་བསྔགས་ཞེ་པོ་བྱས་སོང་། ད་ལྟ་ཨོ་རི་སའི་བོད་པ་གཞིས་ཆགས་ཡོད་ས་དེ་རྒྱ་གར་གྱི་སློབ་པའི་རིགས་རུ་ཡོད་བསྡད་པའི་ས་ཁུལ་ཞིག་རེད་འདུག་ག་ཤོག་ཨ་ནི་DSP་དང་ཨོ་ཁོང་ཚོ་གྲས་དེ་བོད་མི་གཞིས་ཆགས་དེ་སླེབས་ནས་རྒྱ་གར་ཡུལ་པ་ཚོ་ཡ་ཅིག་མིག་ལྟོས་རུ་ཁོ་ལས་ཀ་ལ་ཧུར་སྐྱེད་བྱེད་ཡ་ཨ་ནི་ཅིག་དྲང་པོ་བྱེད་ཡ་དེ་འདྲ་གི་ཐོག་ལ་ཞེ་པོ་ཅིག་ཕན་སོང་ཟེར་ནས་ང་དེ་འདྲ་བཤད་མཁན་བྱུང་། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་ཅིག་ད་བཙན་བྱོལ་བ་འདི་གི་ལོ་རྒྱུས་ལྡན་པའི་རླབས་ཆེན་གྱི་བོད་མི་རིགས་ཀྱི་མི་ཚབ་རུ་བྱས་བྱས་ད་ལྟ་ང་ཚོ་འདུག་སེ་བསྡད་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་ང་ཚོ་རྒྱ་གར་ལ་ཡ་དང་པོ་སླེབས་འགྲོ་དེ་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡ་ད་ཚོད་ཆ་ཞེ་པོ་ཞིག་ཡོད་རེད། ཨ་ནི་ནེ་རུ་མཉམ་དུ་ལ་ཡ་ཅིག་བཀའ་སློབ་ཞུ་ཡ་བཀའ་བསྡུར་ཞུ་ཡ་དེ་འདྲ་མང་པོ་བྱས་པ་ཡིན། བྱས་ནས་ཨ་ནི་ནེ་རུས་ད་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡ་དེ་ཚོ་གྲས་ཀྱི་ཞེ་པོ་ཅིག་གི་ཕན་ཡ་ཡོད་མ་རེད་ད། ཟེར་ཨ་ནི་དེ་དུས་ངས་ད་རྒྱལ་ཚོགས་ལ་ཞུས་ནས་ལམ་སང་ཅིག་དོན་འབྲས་ཆེན་པོ་ཅིག་སོན་གྱི་རེད་བསམ་པ་ད་མེད། གང་ལྟར་བོད་མིའི་རྩ་དོན་འདི་མ་བརླག་པ་ཅིག་མུ་མཐུད་ནས་ཟིན་ཡག་ལ་ཡ་འདུག་ཞུ་གི་ཡོད། རྒྱལ་ཚོགས་ལ་ཞུ་གི་ཡོད། ངས་འདི་ཞུས་པ་རེད་ནེ་རུ་ལ་ཡ། ནེ་རུས་བོད་མིའི་རྩ་དོན་མ་ཡལ་ཅིག་གི་སྡོད་ཡག་གཙོ་བོ་བོད་མི་ན་གཞོན་ཚོ་སློབ་སྦྱོང་སྤྲད་དགོས་རེད། དེ་བྱས་ནས་ཨ་ནི་ང་ཚོ་དེ་རྒྱ་གར་ནང་ལ་ཨ་ནི་བོད་མིའི་སློབ་གྲྭ་བོད་པ་ལ་ཡང་བོད་སྐད་ཡོད་རེད། ཡང་བོད་སྐད་དང་འབྲེལ་རེད་ང་ཚོ་ཤེས་ཡོན་དེ་འདྲ་ཡོད་པ་ཡིན་དུས་ཙང་ནས་དེ་གས་དེ་བསླབ་ཡག་གི་དོན་དག་ལ་བོད་པའི་སློབ་གྲྭ་ཟུར་དུ་དགོས་ཀྱི་ཟེར་ནས་ནེ་རུ་ལ་ཞུས་ནས་རྒྱབ་སྐྱོར་ཆ་ཚང་གནང་། འགྲོ་སོང་དེ་གས་དེ་རྒྱ་གར་དབུས་གཞུང་གིས་གནང་ཡག་དེ་བྱས་ནས། དེ་ང་གསལ་པོ་ཞེ་པོ་ཅིག་དྲན་གྱི། ཉི་མ་གཅིག་ཉིན་གུང་ཁ་ལག་ལ་ཡ་ནེ་རུ་བྱས། ཨ་ནི་དེ་དུས་ཀྱི་རྒྱ་གར་གྱི་ཤེས་རིག་བློན་ཆེན་ཤྲི་མ་ལི་ཟེར་དེ་རེད། ཨ་ནི་མ་ལི་སྐད་བཏང་གནང་། ཨ་ནི་གསོལ་ཚིགས་ས་ལ་ཡ་མ་ལི་ལ་གསུངས་སོང་། ད་བོད་པའི་སློབ་གྲྭ་ཟུར་དུ་གཅིག་བཙུགས། དེའི་དོན་དག་ལ་ཚོགས་པ་ཞིག་བཙུགས་བྱས་བྱེད་དགོས་རེད་ད། ཨོ་འདུག་སེ་བཀའ་སློབ་གནང་སོང་། བཀའ་གནང་སོང་། ང་གསལ་པོ་ཞིག་དྲན་གྱི། བྱས་ཙང་རྒྱ་གར་གཞུང་གིས་འདི་བདེན་པ་རེད་ད། ང་ཚོ་བོད་མིའི་རྩ་དོན་མ་བརླག་ཡག་མུ་མཐུད་ནས་ཟིན་ཡག་ལ་ཤེས་ཡོན་ཡག་པོ་ཞིག་སྤྲད་དགོས་རེད། ཨ་ནི་ད་ཤེས་ཡོན་དེ་བོད་པའི་སྐད་ཡིག་དང་འབྲེལ་རེད། ཤེས་ཡོན་དེ་ཡོད་པ་ཞིག་བྱས་ནས་བོད་པའི་སློབ་གྲྭ་ཟུར་དུ་བཙུགས་པ་རེད་ད། ཁྱེད་རང་ཚོ་ཞིག་ཕོ་གསར་མོ་གསར་ཞིག་མང་ཆེ་ང་ཚོ་བོད་པའི་སློབ་གྲྭ་ནས་ཐོན་པ་དེ་འདྲ་མ་རེད་པས། རེད་པ། ཡ་ལག་པ་རྐྱོང་དང་། ང་ཚོ་རྒྱ་གར་དབུས་སོ་སའི་ཊིའི་ཁོངས་ཀྱི་སློབ་གྲྭ་ནས་ཐོན་པའི་ད། ཨོ་འགྲིག་ཤག་ཡ། འདི་ར་དེ་ཡིན་པའི་བཟོ་འདྲ་མེད་པའི་བཟོ་འདྲ། མ་རེད་ལབ་ནས་ཡ་ཏོག་ཙམ་ལག་པ་བཀྱག་རེད་ལབ་ནས་རྦད་རང་མེད་པ་བྱས། བྱས་བྱས། ཨའོ་ང་ཚོ་འདུག་བསམ་བཏང་ན་59ལོ་ལ་དཔེར་ན་ང་ཆ་བཞག་ན་ནུབ་གླིང་ག་ནས་བོད་ཡོང་པ་རེད། ད་སྲོག་མགོ་ཐོན་ཡོང་མི་ཡོང་བསམ་པ་བྱས་ཡོང་པ་ཡིན། དེ་ནས་ཡི་གེ་དེ་ཨ་ད་ལ་ཅི་ཡོད་རེད། ང་ཚོ་གཙང་པོ་ཕར་བརྒལ། དེ་ནས་ཡ་ལ་ཡ་འཛེགས་ནས་ཡི་གེ་ལའི་རྩེ་དེ་སླེབས་དུས་ཙ་ནས་སྙིང་རྗེ་ང་རྟ་ཁྲིད་མཁན་སྤོ་ལགས་ཅིག་ཡོད། ད་དེ་ནས་ལྷ་ས་གཟིགས་ཡ་མཐའ་མ་དེ་དེ་བྱེད་ཀྱི་རེད། དེ་ནས་ཡ་འདུག་སེ་གཟིགས་རོགས་གནང་བྱས་ནས་རྟ་དེ་ཁ་གཅུས་བྱས་ཨ་ནི་ལྷ་ས་ལ་ཕར་ཕྱོགས་བྱས་སྨོན་ལམ་ཏོག་ཙམ་བརྒྱབ་འདུག་བྱས་པ་རེད། འདུག་བྱས་ནས་ད་གང་ལྟར་ག་འགྲིག་ཆགས་ཡོང་བསམ་ནས་ད་གཡང་ང་ཚ་པོ་ཞེ་པོ་ཅིག་ཐོག་ནས་འདུག་སེ་ཡོང་བ་རེད། དེ་ནས་རྒྱ་གར་ལ་འབྱོར། ངས་ལ་ལམ་སང་རྒྱ་གར་གཞུང་གིས་བཏང་ཡོང་མི་ཡོང་བསམ་པའི་ཚོད་མ་ཐུབ་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་ གལ་སྲིད་རྒྱ་གར་གྱིས་མ་བཏང་ན་ཨེ་ནི་འབྲུག་ཡུལ་ལ་འགྲོ་ཡ་མ་གཏོགས་ཐབས་ཤེས་མེད་པ་རེད། དེ་འདྲ་ཡིན་དུས་འབྲུག་གི་ས་མཚམས་ལ་ང་ཚོ་འདི་བཀྲས་ཁང་བསམ་ཕྱོགས་ག་ཅིག་ཡོད་ན་ཁོ་ཚོ་མི་གཅིག་གཉིས་ཤིག་རྒྱ་གར་གྱི་ས་མཚམས་ལ་བཏང་། མི་གཅིག་གཉིས་ཤིག་འབྲུག་གི་ས་མཚམས་ལ་བཏང་བྱས། ད་གཅིག་ནས་ཡང་ངོས་ལེན་མ་བྱས་ན་གཅིག་ནས་འགྲོ་ཡ་མེད་འགྲོ་བསམ་ནས། དེ་ནས་རྒྱ་གར་ས་མཚམས་ལ་ཕར་བཏང་བ་དེ་གི་ལན་འབྱོར་སོང་། ཕ་གིའི་རྒྱ་གར་གཞུང་གི་ཨང་གསར་རེད། ཨ་ནི་དགའ་པོ་ཞེ་པོ་བྱུང་། དེ་དུས་ང་ན་ཡི་ན་དེ་ཡོད། ཅིག་གྲོད་ཁོག་བཤལ་ནས། ཌི་སེན་ཊི་རི་ན་བྱས། བྱས་ནས། དགོང་དག་གཅིག་གནས་ཚང་སྡོད་ས་ཕ་གི་ད་ས་མཚམས་ལ་རེད། ཁང་པ་སྐྱོ་པོ་ཅིག་ནང་བསྡད་པ་ཡིན། ཐོག་ཁ་ནས་བྱ་དེ་སྐད་རྒྱག་གི། ཨེ་ནི་འོག་དེ་ནས་བ་ཕྱུགས་སྐད་རྒྱག་གི། ང་དེ་འདྲ་བྱས་བསྡད་པ་ཡིན། བྱས་དེ་ནས་ཨེ་ནི་ཕ་གི་ག་ས་གུ་སུམ་ཐི་ཟེར་བའི་གུ་སུམ་ཐི་ས་ཅེས་ས་མཚམས་དེ་སླེབས་དུས་ཙ་ནས་མི་ནོན་འདུག་ཡིན་བྱས་སྔ་མོ་ནས་ངོ་ཤེས་པ་རེད། ལྷ་སར་བསྡད་པ་རེད། ད་མི་ནོན་གྱི་སྤུ་གུ་གཅིག་ཡོད་པ་འདྲ་སྙིང་རྗེ། ཨོ་ཁ་ས་ཤིབ་ཤན་ག་སྤོ་ང་དེ་འདྲ་ཟེར་མྱོང་། མི་ནོན་ལྷ་སར་བསྡད་དུས་ཙ་ནས་མི་རང་ལོ་ལྔ་དྲུག་ཅིག་མིན་འགྲོ་ཆུང་ཆུང་ཡིན་ས། དེ་དུས་སློབ་སྦྱོང་བྱེད་དགོས་ཡ་ཡོད་མ་སློབ་སྦྱོང་བྱེད་ས་ཡོད་མ་རེད་པ། ད་དེ་སྐྱིད་ཤོས་བྱུང་ས་དེ་དུས་ཡིན་རེད་ཨ། ཡིན་རེད། པཱ་ལགས་ལྷ་སར་བསྡད་པའི་རིང་དེ་མི་རང་སྐྱིད་པོ་ཞེ་པོ་བྱུང་ཟེར་ཏེ་དེ་འདྲ་བཤད་ཀྱི་འདུག་བྱ་བ་གང་ལྟར་མི་ནོན་ད་ལྷ་སར་བསྡད། ང་ཚོ་མགྲོན་ཆེན་མོ་ཕ་ལ་དང་ཀུན་གླིང་བརྒྱུད་ནས་ང་ཚོ་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད། བྱས་ནས་ཨེ་ནི་56ལོ་ལ་རྒྱ་གར་ཡིན་དུས་ཙང་ནས་ཀྱི་སྐུ་སྲུང་བྱེད་མཁན་ཨ་ཀྲུག་པ་པོ་འདུག་ཨེ་ནི་སྐད་སྒྱུར་ཡེལ་པ་བསོད་ནམས་སྟོབས་རྒྱལ་འདུག་བྱས་ཙང་ཁོ་ཚོ་དེ་དེ་ཕ་གི་ས་མཚམས་དེ་འདུག་སང་མཐོང་ཡོང་དུས་ད་གྲོགས་པོ་རྙིང་པ་རེད་པ་དེ་ཚང་མ་ལོ། ཨེ་ནི་སེམས་ནང་ནས་དཔེ་ལྷོད་ཤིག་ཤིག་རུ་ཆགས་སོང་། འདུག་ཟིན་ད་ཨེ་ནི་འབུམ་སྡེ་ལ་ལ་འབྱོར་རེད། འབུམ་སྡེ་ལ་ལ་ཉི་མ་ཁ་ཤས་ཤིག་གཟུགས་པོ་ངལ་གསོ་བརྒྱབ་བྱས་བསྡད། དེ་ནས་ཨེ་ནི་མ་སུ་རི་ལ་ཡ་རི་ལི་ནང་ལ་ཡོང་བ་རེད། ཨེ་ནི་ད་དེ་དུས་ངའི་གཞུག་གུ་ཨེ་ནི་ལྷ་ས་ནས་རྐང་དེ་དུས་ལྷ་ས་ལ་ཡོད། ད་ཅིག་སེ་འབྲས་ཀྱི་དགེ་འདུན་པས་མཚོན་པའི་མང་པོ་ཅིག་ཨེ་ནི་ཕ་གིའི་ཛ་དྲག་བྱས་ནས་དམག་སྒོ་ལ་བརྒྱུད་ནས་རྒྱ་གར་སླེབས། མེ་སྲིན་མ་རི་ལ་ཡོད་བསྡད་པ་ཞིག་ད་སྔོན་ལ་ང་ཚོ་ལས་ཀ་རིམ་པ་དང་པོ་ཛ་དྲག་རུ་དེ་མེ་སྲིན་མ་རི་ལ་དུས་ཟླ་བ་བཞི་པ་ཚ་བ་ཡར་ལངས་བསྡད་ཀྱི་ཡོད་རེད། ད་སྔོན་ལ་མེ་སྲིན་མ་རི་ལ་བཙན་བྱོལ་ལ་ཕེབས་བཞག་པ་དགེ་འདུན་པ་སློབ་གཉེར་དེ་འདྲའི་མང་པོ་ཡོད་རེད། ད་དེ་གའི་དེ་གཙོ་བོར་གྱུར་པའི་དེ་གའི་དེ་སྔོན་ལ་ས་བསིལ་ས་ཅིག་ལ་ཡ་ཅིག་ད་བཞུགས་ས་བྱུང་ན་བསམ་ནས་ཨེ་ནི་འབྲས་ལ་ཧོ་སི་ལ་ཡ་དེ་དུས་ཨ་ད་ཅིག་གི་མཁན་པོ་ད་དགེ་བཤེས་དེ་འདྲའི་དགའ་རོགས་ཅིག་ཨེ་ནི་གཙོ་བོར་གྱུར་པའི་མི་དུམ་བུར་གཅིག་ཨེ་ནི་འབྲས་ལ་ཧོ་སི་ལ་བཞག་ཅིག་བྱུང་བ་རེད། གཞན་དེ་ཁྲོད་ཀྱི་བོད་པ་ཚོ་ད་ས་བསིལ་ས་ཅིག་ལ་ཐབས་ཤེས་གཞན་དག་གང་ཡང་མི་འདུག་པ་ལམ་བཟོ་རྒྱུག་བསྡད་རྒྱུ་རེད། ཨ་ནི་ཅམ་པ་ཁུལ་ལ་ལམ་བཟོ་རྒྱུག་མཁན་མང་པོ་ད་བརྒྱ་ཕྲག་ཁ་ཤས་ཡོད་རེད། ཀུ་ལུ་ཁུལ་ལ་བརྒྱ་ཕྲག་ཁ་ཤས་ཡོད་རེད། དེའི་ནང་ལ་དགེ་འདུན་པ་མང་པོ་འདུག་ཙང་ང་ཅམ་པ་ལ་ཕྱིན་པ་ཞིག་ག་དུས་དེ་ཨ་ནི་ལམ་བཟོའི་གྲས་ལ་དགེ་འདུན་པ་མང་པོ་བཞག་འདུག་ད་ང་ཚོ་དེ་རིང་གསོ་སྦྱོང་ཚོགས་འདུག་ངས་གསོ་སྦྱོང་ཚོགས་པ་ཡིན། གྲྭ་ཆས་ཡོད་མ་རེད་པ། ད་གོས་ཐུང་སྟོད་ཐུང་གོན། ཨེ་ནི་ཕུ་ཐུང་དེ་མར་བཤིག་ཨེ་ནི་ཕུ་ཐུང་དེ་འདུག་སྐེད་པར་དཀྲིས། ཨ་འདུག་སེ་ང་ཚོ་གསོ་སྦྱོང་ཚོགས་པ་ཡིན། ས་དེ་འདྲ་བྱས་པ་རེད་ད། བཅོམ་ལྡན་འདས་དང་མགོན་པོ་ཀླུ་སྒྲུབ་ཀྱིས་འདུག་གཟིགས་པ་ཡིན་ན་ད། འདུལ་བ་དང་མཐུན་པ་རང་ཡོང་གི་ཡོད་མ་རེད་དེ་ཡིན་ནའི་ད་རྒྱུ་མཚན་འདུག་རྒྱུ་མཚན་འདུག་ཟེར་ཕལ་ཆེར་གསུང་གི་རེད། མེད་པ་ལས་དྲག་གི་རེད་བ། སྙིང་རྗེ། ཟེར་ད་འདུག་ཟེར་ནས་ཨེ་ནི་ད་རིམ་པས་རིམ་པས་རིམ་པས་ཀྱིས་ཨེ་ནི་ཨ་ཏོ། ང་ཚོ་བོད་པའི་རིག་གཞུང་གཙོ་བོ་རུ་དེ་ནང་ཆོས་ཀྱི་ད་ཤེས་ཡོན་དེ་ཆགས་བསྡད་དུས་དགེ་འདུན་པ་དེ་དེ་ཨེ་ནི་བཞུགས་ས་ཟུར་དུ་ཅིག་དགོས་ཀྱི་རྒྱ་གར་གཞུང་ལ་ཞུས་ནས་ཕལ་ཆེར་རྒྱ་གར་གཞུང་གི་ཕལ་ཆེར་དགེ་འདུན་པ་300ཡིན་པ་ཡོད་རེད་སྦག་ས་ལ་ཡ། ངས་300ཉུང་དྲགས་ཀྱིས་ཨེ་ནི་1500། ད་དེ་ང་ཚོ་ཨ་ད་གདན་ས་དེ་ཚུགས་ཡག་གི་སོན་རྩ་རུ་དེ་འོ་ད་དེ་སྦག་ས་ལ་ཡ་དགེ་འདུན་པ་1500ཞིག་བཞུགས་ཡག་ཞིག་འདུག་གྲ་སྒྲིག་བྱས་པ་རེད། ད་ཡིན་ནའི་སྦག་ས་ས་ཁུལ་ དེ་ཨེ་ནི་ཁུ་སྐྱོག་བྱས། ལྟོ་ཆས་དེ་ཚོ་གྲས་རྙིང་པ་འདྲ་ཆགས་དེ་བྱས་ནི་གཞུག་གུ་རྒྱུན་ནས་མ་འཕྲོད་པ་ཞིག་ཆགས་འདུག་བ། ནད་པ་མང་པོ་ཞིག་ཆགས་སོང་། ཨེ་བྱེད་ཡག་གི་མི་འདུག་བ། ཨེ་མཐའ་མ་རུ་དེ་ད་ང་ཚོ་དེ་དང་ཆབས་ཅིག་བོད་པ་ད་ཕུགས་རྒྱང་རིང་པོའི་ཆ་ནས་བསམ་བློ་བཏང་ནི་ང་ཚོ་གཞིས་ཆགས་བཙུགས་ཡག་ཅིག་ནེ་རུར་བཀའ་མོལ་ཞུས། ཨེ་ནི་ནེ་རུས་ཞིང་ཆེན་ཁག་མངའ་སྡེ་ཁག་ག་རུ་ཅིག་ལ་ཡ་ཕྱག་བྲིས་གནང་། དེ་དུས་ཨེ་ནི་དེ་མི་སི་ཊར་ནི་ཇ་ལིང་ག་པ་མའི་སོར་གི་ཅིབ་མི་ནི་སི་ཊར་རེད། ཁོང་གིས་ཨེ་ནི་རེ་སི་པོན་སི་ཡག་ཤོས་བྱུང་ཤག་བྱས་ཨེ་ནི་རིམ་པས་རིམ་པས་ཀྱིས་མའི་སོར་གྱི་གཞིས་ཆགས་དེ་འདུག་ཚུགས་རེད། ས་ད་དེ་ང་ཚོ་མི་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་ད་བྱེད་དགོས་རེད་ཟེར་ནས་ནམ་རྒྱུན་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད་ལ། ད་དེ་དུས་ནས་མི་གཅིག་ལོ་ཤས་ནང་ལོགས་ལ་འགྱུར་བ་བྱུང་བ་ཡིན་ད་ཡག་པོ་ཞེ་དྲག་རེད། ད་གལ་ཏེ་ཅིག་ལོ་ཡུན་རིང་པོ་འགོར་ཡག་འདི་བྱུང་བ་ཡིན་ན་ད་ང་ཚོ་བོད་པ་གཞིས་ཆགས་ཅིག་ཁ་བྱང་སྡོད་ཡག་བྱུང་ན། ཨེ་ནི་མཐའ་མ་པའི་གཉེན་སྒྲིག་བྱེད་ཡག་གི་མཚོན་པའི་འོ་ད་དེའི་དེ་ཡ་ཨེ་ནི་ཁོ་གནད་འགག་འདུག་འདུག་བྱས་ནས་རྒྱ་གར་གཞུང་ལ་ཞུས། རྒྱ་གར་གཞུང་གིས་མངའ་སྡེ་ཁག་ཁ་ཤས་ཤིག་ལ་ཕྱག་བྲིས་གནང་འདུག་བྱས་ནས་ང་ཚོ་གཞིས་ཆགས་དེ་བཙུགས་པ་རེད། ཨེ་ནི་གཞིས་ཆགས་དེ་ཡིན་དེ་པའི་ཕྲ་ཚུགས་པོ་རུ་ཆགས་ནས་ཡོང་དུས་ཙང་ནས་ཨེ་ནི་ང་ཚོ་སྦག་ས་ཆོས་སྒར་དེ་ད་གཞིས་ཆགས་ཁག་ནང་ལ་སྤོས་ན་ཡག་པོ་འདུག་ག་འདུག་བྱས་ནས་ཨེ་ནི་ད་སེ་འབྲས་དགའ་གསུམ། ད་མོན་གྷོ་དང་སྦེ་ལ་ཀུ་པེ་ལ་ཡ་འདུག་ཚུགས་པ་རེད། བྱས་ནས་ཨེ་ནི་སློབ་གཉེར་མུ་མཐུད་རྒྱག་ཡག་ཡོད་བསྡད་པ་ཅིག་ད་བྱུང་བ་རེད། འདུག་བྱས་ཨེ་ནི་ང་ཚོ་སློབ་གྲྭ་ཁག་དེའི་སྟེང་ནས་ཐོག་མ་མུ་སུ་རི་སློབ་གྲྭ། ཨེ་ནི་ཌལ་ཧོ་སི་སློབ་གྲྭ། སིམ་ལ་སློབ་གྲྭ། ཨེ་ནི་ཀ་ལོན་སྦུག་སློབ་གྲྭ་དེས་མཚོན་པའི་སློབ་གྲྭ་ཁག་དེའི་བྱས། དེ་དང་ཆབས་ཅིག་དེ་དུས་སྤུ་གུ་ཆུང་ཆུང་མང་པོ་ཞིག་ལམ་བཟོ་ཁག་ལ་ཡོད་བསྡད་པའི་སྤུ་གུ། ཨེ་ནི་ཅིག་དཔེ་བདག་མེད་བྱས་ནས་ལས་བསྡད་ཡག་གི་ཉེན་ཁ་ཡོད་བསྡད་པ་དེ་དེ་ཨེ་ནི་བུ་གསོ་ཁང་བཙུགས་པ་རེད། འདུག་བྱས་བྱས་ད་59འི་ལོ་ད་60འི་ནང་ནས་དེ་འདུག་ཟེར་ད་རིམ་པས་རིམ་པས་རིམ་པས་ཀྱིས་ད་ང་ཚོ་བོད་མི་བཙན་བྱོལ་བ་ཅིག་ཤེས་ཡོན་གྱི་ཐོག་ནས་ཡིན་ནའི་བོད་པའི་སློབ་གྲྭ་ཟུར་དུ་བྱས། ཨེ་ནི་བོད་མི་པའི་མདོར་ན་པའི་མི་རིགས་ཚུན་ཆད་མ་འདྲེས་པ་བྱས་ནས་པའི་ཏག་ཏག་བསྡད་ཐུབ་ཡག་ཅིག་ལ་གཞིས་ཆགས་ཁག་དེ་བྱས། ཨེ་ནི་སློབ་གཉེར་ཁང་གི་ད་གང་ལྟར་དཔལ་ནཱ་ལེནྡྲའི་ད་པའི་ཕྱག་སྲོལ་དྲི་མ་མེད་པ་ཅིག་མུ་མཐུད་ནས་འཛིན་བསྡད་མཁན་གྱི་ད་བཤད་གྲྭ་ཁག་དེ་རེད། ཨེ་ནི་བཤད་གྲྭ་ཆེ་ཁག་དེ་རེད། མི་གི་གཞིས་ཆགས་ཁག་ནང་བཙུགས་བྱས། ད་ལོ་དེ་འདུག་ཕྱིན་པ་རེད། ད་དེ་རིང་ཁ་སང་དུས་ཚོད་འདུག་བསམ་བཏང་བ་ཡིན་ན། ད་ང་ཚོ་འདས་པའི་ལོ་60དེ་རིང་ལ་ཡ་ང་ཚོ་བོད་པ་བཙན་བྱོལ་བ་དེ་ཡིན་ཏེ། བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་ང་ཚོ་དེ་སྒྲིག་འཛུགས་རུ་ཆགས་དང་། ཨེ་ནི་ང་རང་ཚོའི་ཆོས་དང་རིག་གཞུང་སོ་སོས་བདག་པོ་བརྒྱབ་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཡ་ཡོད། དེ་འདྲའི་གི་ད་མཚམས་རུ་ཅིག་ལ་ང་ཚོ་སླེབས་ཐུབ་པ། ས་དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་བ་དེ་ཡིན་དེ་མི་དགོས་བཅས་ཡོད་རེད། བོད་རྒྱ་ཆེ་མི་མང་གི་སྙིང་སྟོབས་དང་སེམས་ཤུགས་ཧ་ལས་པ་ཅིག་ཡོད་བསྡད་པ་འདི་ད་ང་ཚོས་འོ་ད་ང་ཚོ་བོད་ཀྱི་དོན་གྱི་བདག་པོ་དེ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་དེ་རེད། ད་ང་ཚོ་འདི་ཡིན་དེ་གི་ཆ་ཤས་ཤིག་རེད། ད་བོད་ནང་གི་མི་ཚོས་སེམས་ཤུགས་ད་ག་རུ་འཁྱེར་དུས་ཙང་ནས་ང་ཚོ་རང་དབང་ལུང་པ་ཡོད་མཁན་ཚོས་ད་རང་དབང་གི་གོ་སྐབས་དེ་སྤྱད་ནས་ང་ཚོ་དངོས་གནས་དྲང་གནས་ཀྱི་ད་ཧུར་སྐྱེད་བྱེད་དགོས་པ་ཅིག་གི་ད་ང་ཚོ་ཚང་མ་ལོག་ད་བློ་ལ་ཡ་དེ་ཡོད་རེད། ད་འདུག་བྱས་ནས་ཨ་ནི་ད་ལོ་དེ་ཕྱིན་པ་རེད། ཡག་ཐག་ཆོད་རེད། དཔེར་ན་འདུག་བསམ་བློ་ཞིག་བཏང་པ་ཡིན་ན། 59འི་ལོ་ལ་ལྷ་སར་ཡ་རྒྱ་མི་གུང་ཁྲན་གྱིས་དྲག་གནོན་བྱས་པའི་ཁ་ཐུག་ལ་ཡ་ད་བོད་པ་པས་ང་ཚོ་པས་དྲག་གནོན་བྱས་ནས་ཏག་ཏག་བཟོས་ཡོད་བསམ་པ་ཅིག་མ་གཏོགས། དེ་དུས་ད་ལོ་60 70 ལོ་50 60ཕྱིན་པའི་གཞུག་གུ་བོད་མི་དེ་འདྲ་ཞིག་ཡོང་གི་རེད་བསམ་པ་ཕལ་ཆེར་ཡོད་མ་རེད། དེ་དུས་ད་ཀུན་གླེང་ང་ཅིག་གསུངས་མྱོང་། དེ་དུས་ཟིང་འཁྲུག་མ་བྱུང་གོང་ནས་ཨ་ནི་གྲོ་མོ་ཕྱིན་པའི་ཁ་ཐུག་ཅིག་ཡིན་པ་ཡོད། ད་ནོར་བུ་གླིང་ག་ཡོད་བསྡད་པའི་གསེར་དངུལ་སྒར་པ་ཅིག་ང་ཚོ་གྲོ་མོ་བར་དུ་ཚུར་དབོར་རེད། དེ་གཞུག་གུ་ཡི་གེ་སྒང་ཏོག་ལ་བཞག་བཞག་རེད། བྱས་ཨ་ནི་གཞུག་གུ་དེ་གསེར་དངུལ་སྒར་པ་ཅིག་ཏུ་ཧ་ལ་ཤོར་རེད། ཀ་ལིམ་པོང་ག་ས་དེ་ཀ་ལི་ཀ་དེ་ཨ་ནི་ཀ་ཡན་ཅིག་ལ་ཧ་ལ་སྒར་པ་ཤོར་རེད། ད་བྱས་གང་ལྟར་ག་ཡིན་ནའི་མིན་ནའི་དེ་དུས་ཀུན་གླེང་དེ་གསུང་གི་ཡོད། ཁོང་ཚོ་ཁ་ཤས་ཀྱི་བསམ་བློ་ནང་ལ་ད་གསེར་དངུལ་ དངུལ་རུ་ཏོག་ཙམ་ཡོད་པ་དེ་དེ་མ་རྫོགས་བར་དུ་ད་འདུག་བསྡད་ཀྱི་རེད། དེ་དེ་རྫོགས་ཚར་སོང་ན་ཨེ་ད་ག་འདྲ་བྱེད་འགྲོ་ཡོད་དམ་བསམ་དེ་འདྲ་དྲན་མཁན་ཡོང་གི་རེད། ད་ང་ཚོ་དེ་དེ་ཧྲ་ཏག་ཏག་བྱས་བསྡད་པ་རེད། སྙིང་རྗེ་ཀུན་ལེགས་དེ་གསུང་གི་ཡོད། བྱས་ན་ང་ཚོ་དེ་ད་ཨ་བུ་ཞེ་དྲག་ཡག་པོ་རེད་ཤག་ཅིག་གི་བཙན་བྱོལ་བ་དུ་བ་གཞན་དག་ཡོད་དེ་ང་ཚོའི་གྲས། དེའི་འགོ་སྟོད་དུ་བ་བང་ལ་དེ་ཤི་ནས་བཙན་བྱོལ་བ་ཞེ་པོ་ཅིག་སླེབས་སོང་ན། ག་གེ་ཅིག་གི་རྡོག་རྡོག་ཧྲིལ་ཧྲིལ་བྱས་ནས་ཅིག་ག་གེ་མི་འདུག་ག། དེ་རིང་གི་འཛམ་བུ་གླིང་ས་གནས་མང་པོ་ལ་ཡ་ད་བཙན་བྱོལ་བ་མང་པོ་ཞིག་ཡོང་གི། ཨེ་ནི་འདུག་ས་ནས་ཁོ་རང་ཚོ་ནང་ཚ་འཁྲུག་པ་རྒྱབ་བསྡད་ཡ་སོགས་རོ། དེ་འདྲ་བྱས་ཡོང་བསྡད་ཀྱི་འདུག་ག། ང་ཚོ་བོད་པ་བཙན་བྱོལ་བ་དེ་ཡིན་དེ་ཚང་མ་ལོ་ཧྲ་ཏག་ཏག་བྱས་བྱས། གཙོ་ཆེ་ཆེ་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་དེ་ཡིན་ཞིག་ཟིན། ཨེ་ནི་ཞེ་དྲག་ཡག་པོ་རེད་ཤག། ཨེ་ནི་ང་འཇོན་ཐང་གང་ཡོད་མ་རེད། ཡིན་ནའི་ད་ཁྱེད་རང་ཚོས་ང་མོས་པ་རུ་བྱོས་རེད། བྱས་ཙང་ཨེ་ནི། ཡང་ང་དེ་རྣམ་པའི་ཁྱིམ་འཇོན་ཐང་ད་ཁྱད་མེད། དེ་ངའི་ཀླད་པ་དེ་གྲུང་ཁུར་འབྱོར་ད་ཡང་། མར་པས། ཁྱེད་ཚོ་ངོ་ཤེས་པ་ཚོ་ཕལ་ཆེར་ཤེས་ཀྱི་རེད། ཏཱ་ལའི་བླ་མའི་ཀླད་པ་དེ་གྲུང་པོ་དང་ཅིག་བསམ་བློ་ཞིབ་པོ་ཅིག་གཏོང་ཐུབ་མཁན་ཅིག་དེ་འདྲ་ཁ་ཤས་བཤད་ཀྱི་འདུག། བྱས་ནས་ངས་ཡང་ད་ངོ་ཤེས་པའི་ཚན་རིག་པ་དེ་འདྲ་གིས་ཟེར་གི། ངའི་ཀླད་པ་དེ་གྲུང་པོ་ཞེ་པོ་ཅིག་འདུག་ཟེར་ནས་དེ་འདྲ་ཟེར་གི། ས་གང་ལྟར་གང་ཡིན་ནའི་མིན་ནའི་ཨ་ནི་ད་གཙོ་ཆེ་ཤོས་རྒྱ་ཆེ་མི་མང་གི་སེམས་ཤུགས་རེད། ཧ་ལས་པ་རེད། རྒྱ་ཆེ་མི་མང་གི་སེམས་ཤུགས་དེ་འདྲ་ཞིག་མེད་ན་ད་ངས་བྱེད་ཐབས་གང་མེད་པ། ད་དེ་འདྲ་ཡིན་དུས་ཅིག་ང་ཚོ་བཙན་བྱོལ་བ་དེ་གི་ཧུར་ཐག་པ་ཐག་བྱས་ནས་བས་ཅིག་ག་སོག་རེད། བོད་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་ཐུབ་མཁན་ཞིག་ཆགས་བྱས་ང་ཚོ་འདུག་སེ་བསྡད་བསྡད་ཡོད་རེད། ད་རྒྱ་ནག་གི་འགྱུར་བ་ལོ། ང་ཐོག་མར་རྒྱ་ནག་ལ་ད་54ལོར་སླེབས་པ་རེད། དེ་དུས་མའོ་ཙེ་ཏུང་ཡོད་རེད། ད་མའོ་ཙེ་ཏུང་གི་དུས་རབས་གཅིག། དེ་ནས་ཨ་ནི་ཏེང་ཞའོ་ཕིང་གི་དུས་རབས་གཅིག། དེ་ནས་ཅང་ཙེ་མིན་གྱི་དུས་རབས་གཅིག། དེ་ནས་ཨ་ནི་ཞི་ཅིན་ག་ས་ཧུའུ་ཅིན་ཐའོ་དུས་རབས་གཅིག་འདུག་ཟེར་ནས་དུས་ཡུན་འདིའི་རིང་ལ་གུང་ཁྲན་ཏང་གཅིག་གུང་ཁྲན་ཏང་གཅིག་རེད་དེ། ཡིན་ནའི་དངོས་ཡོད་གནས་ཚུལ་ལ་འགྱུར་བ་ཞེ་པོ་ཕྱིན་སོང་བ། ལྷག་པར་དུ་ཡང་ཏེང་ཞའོ་ཕིང་གིས་བསམ་བློ་ཞེ་པོ་ཅིག་གུ་ཡངས་པོ་བྱས་བྱས། ཨ་ནི་འཛམ་བུ་གླིང་ཕྱི་ལོགས་ལ་འབྲེལ་བ་བྱེད་ཡག། ཨ་ནི་སློབ་ཕྲུག་ཁྲི་ཕྲག་མང་པོ་འཛམ་བུ་གླིང་ཕྱི་ལོགས་ལ་གཏོང་ཡག། འོ་དེ་ཚོའི་གྲས་བྱས་ནས། ཨ་ནི་ཏེང་ཞའོ་ཕིང་འུ་ཐུག་ནས་ཨ་ནི་ཙི་ཙི་འཇུ་ཐུབ་པ་བྱུང་ན་ཞི་མི་དཀར་པོ་དང་ནག་པོ་ཁྱད་ཡོད་མ་རེད་ཟེར། ད་དེ་འུ་ཐུག་པའི་སྐད་ཆ་ཞིག་མ་རེད། གུང་ཁྲན་ཏང་རང་གིས་བཤད་ན་ཞི་མི་དཀར་པོ་རང་དགོས་རེད་མ་གཏོགས་ཞི་མི་ནག་པོ་དགོས་མ་རེད་ཟེར་ལབ་ཀྱི་རེད། ཤི་དེ་ཏེང་ཞའོ་ཕིང་འུ་ཐུག་པའི་བཟོ་འདྲ་ཞིག་རེད། ཁོ་རང་ཚོས་གུང་ཁྲན་རིང་ལུགས་ཀྱི་འགྲོ་སྟངས་གཅིག་པོ་བྱས་པ་ཡིན་ན་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་ཅིག་མི་མང་གི་ཅིག་དཔལ་འབྱོར་དང་ཅིག་དཔལ་འབྱོར་གྱི་གནས་སྟངས་ཡར་རྒྱས་འགྲོ་ཡ་ཚོའི་གྲས་དཀའ་ངལ་འཕྲད་པ་ཡིན་དུས་ཙང་ནས་ཁོང་གི་དངོས་ཡོད་གནས་ཚུལ་བསྟུན་ནས་འགྲོ་བསྡད་འདུག་བ། འདིའི་ཁ་ཐུག་ལ་ཡ་ཧུ་ཡང་ཕང་ད་ཧ་ལས་པའི་ཡག་པོ་རེད་འདུག་བ། བསམ་བློ་གུ་ཡངས་པོ། ལྷ་ས་ཡར་སླེབས་བྱས་ཞེ་དྲག་ཡག་པོ་བྱས་པ་རེད། ཨ་ནི་འདི་དང་ཆབས་ཅིག་ཀྲའོ་ཙེ་ཡང་དངོས་ཡོད་གནས་ཚུལ་བསམ་བློ་གཏོང་མཁན་རེད་ཤག། ཞེ་དྲག་ཡག་པོ་འདུག་བྱུང་ཤག། ད་དེ་དུས་འདི་རེད་ལི་ཕང་རེད། མཁྲེགས་པོ་ཞེ་པོ་ཅིག་བསམ་བློ་སྦུག་སུ་དོག། རྒྱ་ནག་དེ་སྔ་མའི་གི་གནས་ཚུལ་ཐུགས་སུ་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་དྲག་གནོན་བྱེད་ཡ་དེ་རྐང་ཨ་ནི་ལི་ཕང་གིས་བྱས་བཞག་པ་རེད། ང་ལི་ཕང་གི་བུ་ཅིག་ངས་ཁོ་ངོ་ཤེས་ཅིག་བརྒྱུད་ནས་ཤེས་པ་ཡིན་ན་གང་ཅིག་ནས་བྱས་ན་ཁོ་ནང་པ་རེད་ཟེར་ད། བྱས་པ་དེ་ཟེར་ད་རྒྱ་ནག་ནང་ལ་འདས་པའི་ལོ་70ཙམ་རིང་ལ་འགྱུར་བ་མང་པོ་ཕྱིན་སོང་བ། ད་ང་ཚོ་མཐུན་པའི་རྐྱེན་རུ་གཅིག་དེ་རྒྱ་ནག་ནང་ལོགས་ལ་ནང་པ་ཨ་ནི་ལོ་ཁ་ཤས་གོང་ལ་ནང་པ་ག་ཚོད་ཡོད་མེད་ཤི་རྒྱ་ཨ་ད་པེ་ཅིང་སློབ་གྲྭ་ཆེན་མོ་གཅིག་གིས་ཞིབ་འཇུག་བྱས་པ་རེད། དེ་དུས་ད་ལྟ་ལོ་ཁ་ཤས་གོང་ལ་རེད། ད་དེ་དུས་རྒྱ་ནག་ནང་ལ་ནང་པ་ས་ཡ་300ལྷག་ཙམ་ཞིག་འདུག། ཡང་ནང་པ་མང་པོ་ཅིག་ཨ་ནི་ཤེས་ཡོན་ཅན་རེད་ཤག། སྙན་ཐོའི་ནང་འདི་བྲིས་འདུག་བ། འདི་ཨ་བདེན་ག་རེད། ད་དེ་ནས་ག་ལེ་ག་ལེ་ལ་ཡ། རྒྱ་ནག་ནང་ལ་ནང་ཆོས་ལ་དད་པ་བྱེད་མཁན་འདི་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ད་དེའི་ནང་གི་ནང་པ་མང་པོ་ཅིག་གིས་ཨ་ནི་བོད་ཀྱི་ནང་ཆོས་དང་འབྲེལ་བ་ཞིག་སླེབས། ང་ཚོ་རྒྱ་གར་ནང་ལོགས་ལ་ཅིག་སློབ་དེབ་དེ་འདྲའི་དེབ་དེ་འདྲའི་དཔེར་ན་ ཅིག་ཚན་རིག་ཀུན་བཏུས་ཀྱི་དེབ་དེ་སོགས་དེ་འདྲས་ད་རྒྱ་ཡིག་ནང་ལ་ཐོན་ཡོང་དུས་ཙང་ནས། རྒྱ་མིའི་མཁས་དབང་དེ་འདྲ་མང་པོ་ཅིག་གིས་ཨོ་བོད་ཀྱི་ནང་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དང་། ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་དེ་ཚན་རིག་དང་མཐུན་པའི་ཆོས་རེད་ཤག་ཟེར་ནས། དེང་སང་རྒྱ་མི་མཁས་དབང་མང་པོ་ཅིག་གིས་འདི་བཤད་ཀྱི་འདུག་ག་དེ་འདྲའི་གི་ཐོག་ནས་ག་ད་བོད་ཀྱི་ནང་ཆོས་ལ་ཡང་མཐོང་ཡག་འདུག་ཆེ་རུ་འགྲོ་ཡག་ཅིག་ཆགས་ཡོང་གི་འདུག་ཨ་ནི་རྒྱ་ནག་རང་གི་ནང་ལོགས་ལ་ད་ནང་པ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཁོ་རེ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་རྒྱ་མི་ཆབ་སྲིད་ཀྱི་ཐོག་ནས་ད་དངོས་ཡོད་གནས་ཚུལ་ལ་ཡ་ད་ད་གིན་ལབ་པ་ནང་བཞིན་རེད། ལོ་དེའི་དེ་རིང་ལ་རྒྱ་ནག་གུང་ཁྲན་ཏང་གིས་བོད་པ་59་ལོ་ལ་ཡ་དྲག་གནོན་བྱས་པའི་རྗེས་ལ་ད་ནག་བསུབ་ཐེབས་ཀྱི་རེད་བསམ་པ་ལ་ཅིག་གིས་ཚོད་དཔག་དེ་འདྲ་བྱས་ཡོད་རེད། ད་དེ་ཚོད་དཔག་དེ་ནོར་བསྡད་ཡོད་རེད་བ། ད་དེ་རིང་ཁ་སང་བོད་དོན་ཐོག་ལ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཙམ་མ་ཡིན་པ། ཅིག་ཆོས་དང་རིག་གཞུང་གི་ཐོག་ནས་བོད་ཀྱི་དོན་དག་ལ་ཡང་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རྒྱ་ནག་གི་ཅིག་གི་ཀླད་པ་མཁྲེགས་པོ་འཛིན་མཁན་དེ་ཚོ་གྲས་དེ་ད་ག་འདྲ་བྱེད་དགོས་ཡིན་ནའང་བསམ་པ་ལ་ཅིག་གི་ད་བར་དུ་བྱས་བཞག་པ་དེ་ཁོ་རང་ཚོ་མཐོ་རིམ་གྱི་མིའི་ནང་དེ་འདྲའི་ད་བསམ་ཚུལ་ཡོང་གི་ཡོད་པའི་བཟོ་ཞིག་འདུག་ད་ད་བར་དུ་བོད་ལ་ཡང་དྲག་གནོན་བྱེད་བཞིན་པའི་སྲིད་བྱུས་དེ་ཕམ་ཉེས་ཕྱིན་བཞག་ད་འདི་དངོས་ཡོད་གནས་ཚུལ་ལ་རིང་གི་མི་འདུག་ད་ང་ཚོ་བོད་ཀྱི་གནད་དོན་འདི་དངོས་ཡོད་གནས་ཚུལ་མཐུན་པ་ཅིག་གི་ཐབས་ལམ་གསར་པ་ཞིག་བཙལ་དགོས་ཀྱི། དེ་འདྲའི་གི་བསམ་ཚུལ་ཅིག་དེ་རིང་ཁ་སང་རྒྱ་ནག་གི་མཐོ་རིམ་གྱི་མི་སྣའི་ནང་འདི་ཡོང་གི་ཡོད་པའི་བཟོ་ཞིག་འདུག་བྱས་ཙང་ཨེ་འདྲ་ང་ཚོ་ཕར་ཚུར་ད་ང་ཚོ་སྔས་མ་འདྲ་ཅིག་གི་སྐུ་ཚབ་ཅིག་བསྐོས་བྱས་རྒྱ་མི་དང་འབྲེལ་བ་བྱས་པ་དེ་འདྲ་བྱས་པ་རེད། ཨ་ནི་བར་སྐབས་ཅིག་ནས་དེ་མཚམས་དེ་ཆད་པ་རེད། ད་ང་ཚོ་ཡང་སྐུ་ཚབ་ཅིག་བསྐོས་ན། ང་ཚོ་བསྐོས་ཆོག་ཆོག་རེད། རེད་དེ་དེ་དུས་འདྲ་བློ་བཟང་སེང་གེ་རང་ཉིད་སྐད་ཆ་བྱུང་། ད་ང་ཚོ་དེ་ནས་ཅིག་ང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་སྐུ་ཚབ་བསྐོས་པ་ཡིན་ན་རྒྱ་མིས་དེ་ང་ཚོ་ངོས་ལེན་མེད་ཟེར་ནས་པའི་ཚིག་སྡུག་ཅག་ཅིག་བེད་སྤྱོད་བྱས་པ་ཡིན་ན་འདི་ཡག་པོ་མི་འདུག་ག་ཟེར་ཏེ། དེ་ལས་ད་ང་ལ་ཡ་ཅིག་སྒེར་གྱི་ཐོག་ནས་རྒྱ་མིའི་ཚོང་པ་དེ་འདྲས་དང་ཨ་ནི་རྒྱ་མིའི་ལས་བྱེད་པ་དེ་འདྲས་ཡོང་གི་འདུག་ང་དེ་ཐུག་ག་ཡོང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ང་དེ་འདུག་འབྲེལ་བ་ཞིག་ཡོད་བསྡད་པ་དེ་ཨ་ནི་ཁོ་ཚོས་ཡང་དཔེ་ཅིག་བཙན་བྱོལ་ལ་ང་ཚོ་དཔེ་འབྲེལ་བ་ཁྱོན་ནས་མེད་ཟེར་སོགས་སྡུག་ཅག་ཤུགས་ཆེན་པོ་དེ་འདྲ་བཤད་པ་ཡིན་ན་ཡང་འདི་གསལ་རྐྱེན་བྱས་མི་ཡོང་ངས། སྔོན་ལ་འདུག་ང་དང་ཐད་ཀར་འབྲེལ་བ་ཅིག་ཡོང་གི་ཡོད་རེད། ཁོ་འདུག་བཞག་བཞག་ན། ང་ད་རྒྱ་མི་ཚོང་པ་དེ་འདྲས་ཡོད་རེད། རྒྱ་མི་ལས་བྱེད་པ་དེ་འདྲས་ཡོད་རེད་ད། བྱས་ཙང་ང་རྒྱལ་ཚོང་རེད་ཟེར་མ་ལབ་ཨ། བྱས་ནས་ངས་གསལ་པོ་བཤད་ཀྱི་ཡོད། རྒྱ་མི་ཚོ་དེ་ཚང་མ་ལོག་ང་རྒྱ་ནག་ལོག་ཤོག་ཟེར་གྱི། ང་ལོག་གི་མ་རེད་ཟེར་གྱི་ཡོད། རྒྱ་ནག་ལ་ཅིག་ལྟ་སྐོར་འགྲོ་ཡག་སོགས་དེ་འདྲའི་གོ་སྐབས་བྱུང་ན་ནི་དགའ་པོ་ཞེ་དྲག་ཡོད། ངེས་པར་དུ་ཡོང་གི་རེད། ཨ་ནི་བོད་ལ་འགྲོ་ཡག་ངེས་པར་དུ་དེ་འདོད་པ་ཡོད། ཨ་ནི་རྒྱ་མི་ཁ་ཤས་ལ་ངས་གསལ་པོ་ཟེར་གྱི་ཡོད། ངས་ཅིག་ད་ག་འདྲ་ཅིག་བསམ་བློ་དང་ཏོག་ཙམ་ཅིག་ད་མི་ནཱ་ལེནྡྲའི་ཆོས་བརྒྱུད་སློབ་སྦྱོང་བྱས་པ་རེད་ལ། ཨ་ནི་མི་སྣ་མང་པོ་ཐུག་ཚན་རིག་པ་མང་པོ་ཐུག་ནས་ཅིག་བསམ་བློའི་ནང་ལ་ཡ་ཅིག་ཏོག་ཙམ་ཅིག་བསམ་བློ་ག་ཚོད་རྒྱ་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་ས། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ལ་ཡང་རང་དབང་དགོས་རེད། རང་དབང་མེད་ན་ཨ་ནི་ངས་ཅིག་ད་ནུས་པ་རུ་ཏོག་ཙམ་ཡོད་པ་དེ་ཕན་ཐོགས་བྱེད་ཐུབ་ཡ་གང་ཡང་མི་འདུག་དེ་འདྲ་ཡིན་དུས་རང་དབང་དགོས་ད། ད་འགྱུར་བ་རུ་ག་རེ་འགྲོ་འདུག་བ། དེ་ལྟ་གི་ལྟ་གི་བྱས་ན། ལུས་ཅི་བྱས་འདྲ་མི་གི། ཉི་ཧོང་ལ་ཡ། ཉི་ཧོང་མི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཉི་ཧོང་གྲངས་ཀ་མང་ཤོས་ཅིག་རེད་འདུག་བ། ཟེར་ཁོ་ཚོ་བོད་ཀྱི་ཆེད་མངགས་ཚོགས་འདུ་རུ་ཚོགས་བྱས་བྱས་སོང་། འོ་དེ་དུས་ངས་དེ་ལབ་ཡིན། ང་དེ་ཨ་ནི་སྤྱིར་བཏང་ཨ་ནི་བཙན་བྱོལ་བ་ཅིག་སོ་སོའི་ལུང་པ་ག་དུས་ལོག་ཐུབ་ཡོང་བསམ་ནས་སྡོད་མཁན་དེ་འདྲ་ཡོད་རེད། ང་དེ་འདྲ་རང་མེད་ད་བྱས། ང་དེ་འཛམ་བུ་གླིང་འདིའི་མི་གཅིག་གྱུར་གྱི་འདུ་ཤེས་བཞག་བྱས་བསྡད་བསྡད་ཀྱི་ཡོད། གང་ལྟར་མི་ལ་ཕན་ཐོགས་ཡོད་ས་བྱུང་ན་འདི་གདམ་གི་རེད་མ་གཏོགས། ཡིན་གཅིག་མིན་གཅིག་ང་རའི་ལུང་པ་བྱས་ནས་ཞེ་པོ་ཅིག་གིས་ད་དེ་ལོག་རྔམ་བརྗིད་བྱས་ནས་སྡོད་ཡ་དེ་འདྲ་མེད་ད་ཟེར་ལབ་ཡིན་གྱི་དེ་དུས། ང་ད་ག་ཡིན་ད། བྱས་གང་ལྟར་བོད་རྒྱ་ཆེ་མི་མང་ནང་ནས་ང་དེ་འདྲའི་ ལན་དགོས་མཁན་དེ་འདྲ་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་པ་ཡིན་ན་ང་ཚོ་ད་ག་འགྲིག་གི་འདུག་བོད་ལ་ཕར་ཕེབས་པ་ཡིན་ན་སོ་སོ་སེམས་ནང་ལ་དགའ་པོ་ཞེ་པོ་བྱུང་བ་འདུག་སྟེ། རྒྱ་མིའི་ལག་པར་བཞུགས་པ་ཡིན་ན་ཨེ་ནི་ང་ཚོ་ཕན་ཐོགས་བྱེད་ཐུབ་ཀྱི་མ་རེད། ཡོང་ཐུབ་ཀྱི་མ་རེད། བོད་ནང་གི་བསམ་བློ་ཡོད་མཁན་དེ་ཚོ་གྲས་ཀྱིས་ལན་དེ་འདྲ་ཞིག་བསྐུར་ཡོང་གི་འདུག་བ། བྱས་ཙང་ཀ་ང་ད་རྒྱ་གར་རང་ལ་ཡར། དཔེར་ན་ང་རའི་ད་ཀླད་པར་ཏོག་ཙམ་ཡོད་པ་དེ་རྒྱ་གར་གྱི་ནཱ་ལེནྡྲའི་རིག་གཞུང་གི་ཐོག་ནས་བྱུང་བ་རེད། ཨ་ནི་སྟོན་པ་བཅོམ་ལྡན་འདས་རྒྱ་གར་རེད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚང་མ་ལ་རྒྱ་གར་རེད། ང་ཚོ་རྒྱ་གར་ད་ཕ་མེས་ཀྱི་ང་ཚོའི་རིག་གཞུང་ཡོང་ས་དེ་ཆགས་བསྡད་དུས། ཨ་ནི་ད་རེས་ཁ་སང་ངས་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱེད་ཡ་ཅིག་གི་ངས་འབད་རྩོལ་བྱེད་བསྡད་ཀྱི་ཡོད། བར་སྐབས་རྒྱ་གར་དབྱིན་ཇིའི་འོག་ལ་ཡར་ཚུད་ནས་ད་Modern Education རྐྱང་རྐྱང་སྒང་དུ་འགྲོ་བསྡད་དུས་རྒྱ་གར་གྱི་གནའ་རབས་ཀྱི་ཤེས་ཡོན་དེ་འཐུས་ཤོར་འགྲོ་གི་འདུག་བ། བྱས་ཙང་དེང་དུས་ཀྱི་ཤེས་ཡོན་རྐྱང་རྐྱང་གི་ཐོག་ནས་ཕྱིན་ཨ་ནི་མིའི་སེམས་ལ་ཞི་བདེ་ཡོང་གི་མི་འདུག་བ། ད་དེང་སང་ཡུ་རོབ་བལྟས་ནས་ཤེས་ཀྱི་རེད། ཨ་ནི་ཨ་མི་རི་ཀ་བལྟས་ནས་ཤེས་པ་འདུག་བ། ད་དེ་རིང་ཁ་སང་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ནང་ནས་རྙོག་དྲ་རུ་བཞག་གི་འདུག་བ། ད་གཙོ་བོ་རྒྱ་གར་གྱི་སེམས་ཁམས་རིག་པའི་ཐོག་ནས་རང་བློ་ལྷོད་ལྷོད་བྱེད་ཡག་རེད་དང་འཚབ་འཚུབ་མ་བྱེད་ཡག་དེ་ཚོའི་གྲས་དེ་རྒྱ་གར་གྱི་སེམས་ཁམས་རིག་པ་དེ་ཞེ་པོ་ཅིག་ཕན་ཐོགས་ཡོད་བསྡད་པ་རེད་ཤག་བྱས་ཙང་ཀ་གནའ་རབས་ཀྱི་རྒྱ་གར་གྱི་སེམས་ཁམས་རིག་པ་དེ་དང་དེང་དུས་ཀྱི་ཤེས་ཡོན་རྒྱ་གར་ལ་ཡག་ཐག་ཆོད་ཡོད་རེད། དེ་གཉིས་པོ་དེ་འདྲེས་ནས་བྱེད་ཐུབ་ན། རྒྱ་གར་གྱི་གནའ་རབས་ཀྱི་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་ཡོང་ཡ་གཅིག་དེང་དུས་ཀྱི་ཤེས་ཡོན་ཐོག་ནས་དངོས་པོ་ཡར་རྒྱས་འགྲོ་ཡ་གཅིག་དེ་རྒྱ་གར་ལས་བྱེད་ཐུབ་ཀྱི་རེད། རྒྱ་གར་ལ་འོས་བབ་འདུག་ཨ་ནི་སེམས་ཁམས་རིག་པའི་ཤེས་ཡོན་དེ་ཡིན་དེ་རྒྱ་གར་ལ་གསར་དུ་བསླངས་པའི་སྐད་ཆ་མ་རེད། ཕ་མེས་ནས་ཡོད་བསྡད་པ་དེ་བསྐྱར་གསོ་བྱེད་ཡ་སྐད་ཆ་རེད། ངས་དེ་བཤད་བསྡད་ཀྱི་ཡོད། དེང་སང་རྒྱ་གར་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ད་ལྟ་བདུན་ཕྲག་རྗེས་མ་ཅན་དི་གྷར་ལ་མ་གའི་ཡུ་ནི་ཝར་སི་ཊི་ཁག་གཉིས་ལ་ང་སྐད་བཤད་གར་འགྲོ་ཡ་རེད། བྱས་ཙང་ངས་རྒྱ་གར་ཚོ་དོ་སྣང་ཞེ་དྲག་བྱེད་ཀྱི་འདུག་ལ། ངས་དེ་འབོད་སྐུལ་ཏོག་ཙམ་བྱེད་དགོས་བསམ་དྲན་བྱུང་། ད་དེ་རིང་ཁ་སང་ཨ་མི་རི་ཀ་དང་ས་ཆ་ཐག་རིང་པོ་བྱས་ནས་ཏོག་ཙམ་ཞིག་ཐང་ཆད་ཡག་ཅིག་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ད་ཡིན་ནའི་ད་ཁ་སང་ཡང་ད་ངས་དེ་ལོ་རེ་ལོ་རེ་ངས་གཟུགས་པོ་བརྟག་དཔྱད་བྱེད་ཀྱི་ཡོད་རེད། ཁྲག་ཤེད་དུ་ཁྲག་དང་ཁྲག་ཤེད་དུ་ཁྱོན་ནས་ཡོད་མ་རེད། ཁྲག་བརྟག་དཔྱད་བྱེད་ཀྱི་ཡོད་རེད། བྱས་ནས་ཟུངས་ཁྲག་ཨོ་ཁ་ས་ཧེ་མོ་གོ་ལོ་བིན་ཟེར་དེ་ཁྲག་དེ་ཟུངས་ཁྲག་དེ་ཡར་གསོས་ཤག་ཡར་འཕར་ཤག་བྱས་ཙང་དེ་འདྲ་ཡིན་དུས་ཨོ་གང་ལྟར་ཡང་ག་ལེ་ག་ལེ་ཕར་ཚུར་ཅིག་ཡུ་རོབ་དེ་བ་དང་དེ་བ་ཅིག་འགྲོ་ཐུབ་ཡག་ཅིག་བྱས་ན་འབད་རྩོལ་བྱས་ན་མི་ཡོང་ངས་བསམ་དྲན་བསྡད་ཡོད། ཅེས་མི་ལ་ཏོག་ཙམ་ཕན་གྱི་འདུག་བ། ཤེས་སོང་ཨ། ང་ག་པར་ཕྱིན་པ་ཡིན་ནའི་འཛུམ་ཤིག་ཤིག་བྱས་བསྡད་དུས་མི་ཚང་མས་དགའ་པོ་བྱེད་ཀྱི་འདུག་བ། གཙོ་བོ་ང་རའི་དེ་རིང་ཉམས་ལེན་བྱས་དེ་རེད། སེམས་ཅན་ཐམས་ཅད་གཉེན་དུ་བལྟས་ནས། ལ། སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་ཟེར་ནས། འོ་ད་དེ་རྟག་པར་བསམ་བློ་དེ་བཏང་གི་ཡོད་རེད་ལ། བློ་རྩེ་སྦྱང་གི་ཡོད་རེད། ཅག་སུ་ཐུག་ཡིན་ནའི་གཉེན་ཡིན་བསམ་པ་ཅིག་གིས་མ་གཏོགས་ཅིག་དེ་ཅིག་ཐོག་ཏོག་ཞེད་སྣང་བྱས་སོགས་ཐག་རིང་པོ་བྱས་སོགས་ཁྱོན་ནས་བློའི་ཟུར་ཡོང་གི་མི་འདུག་བྱས་ཙང་སྤྱོད་འཇུག་གི་ཚིག་འདི་དཔེ་ཡག་པོ་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟེར་གྱི། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ང་ཚོ་ནམ་རྒྱུན་ཅིག་གིས་གནོད་པ་ཡོད་རེད་ཟེར་ནས་བཤད་བསྡད་ཡག་རེད། དེ་ཚོ་གྲས་ང་ཁྱོན་ནས་ཡིད་ཆེས་ཁོ་རང་མེད། རེད། གནོད་པ་གཏོང་མཁན་ཅིག་ཡོད་པ་ཡིན་ན་དེ་སྙིང་རྗེ་ཡག་ཡུལ་རེད་མ་གཏོགས་དེ་ཞེད་སྣང་བྱེད་ཡག་ཡུལ་ཁྱོན་ནས་མ་རེད་ད། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་གསུངས་ཡ་དེ། ས་དེ་འདྲ་ཡིན་དུས། གང་ལྟར་ས་ཆ་ག་པར་ཕྱིན་པ་ཡིན་ནའི་ང་སེམས་དཔེ་ད་མི་ནང་ཚགས་ཤིག་ཐུག་གི་ཡོད་བསམ་པ་རེད་དེ་མ་གཏོགས་ཅིག་ང་ནང་པ་ཡིན། ང་བོད་པ་ཡིན། ཅིག་ང་རྒྱལ་བ་རིན་པོ་ཆེ་བསམ་པ་ཁྱོན་ནས་མིན། ང་ཚོ་མི་གཅིག་པ་ཡིན་བསམ་པ་ཁོ་ར་ད་གའི་ཐོག་ནས་ནང་ཚགས་ཅིག་ག་སོ་རེ་སྐད་བཤད། རྩེད་མོ་གཅིག་གཅིག་རྩེད་མོ་རུ་རྩེ་འདུག་བྱེད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས། གང་ལྟར་ང་རང་དབང་ལུང་པའི་ནང་ལོགས་བསྡད་པ་ཡིན་ན་ངས་ག་ལ་གང་འཚམ་གྱི་ཕན་ཐོགས་ཅིག་བྱེད་ཐུབ་ཡག་བཟོ་འདྲ་ཞིག་འདུག་བྱས་ཙང་ཡང་ག་ལེ་ག་ལེ་ཡུ་རོབ་ཨ་མི་རི་ཀ་དེ་བ་ལ་འགྲོ་རུ་ཐུབ་ན་འགྲོ་དགོས་བསམ་དྲན་བསྡད་ཀྱི་འདུག་ཟེར་ཡིན། ད་ང་ཚོ་ད་བཙན་བྱོལ་བ་ཆགས་ནས་ཅིག་ད་ག་ཅིག་ཅིག་ཁ་འཁྱག་འཁྱག་རུ་བྱས་ཡོད་འདུག་པ་དེ་གཙོ་བོ་ཁྱེད་རང་ཚོ་རྒྱ་ཆེ་མི་མང་དང་ད་ག་སྒྲིག་འཛུགས་ལས་བྱེད་པ་བྱས་ཁྱེད་རང་ཚང་མ་ལ་ཧུར་ཐག་པ་ཐག་བྱས་ནས་འདི་བྱུང་བ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་པ་ཐག་བྱེད་རོགས་གྱིས། ཤེས་སོང་། ད་བོད་མི་རིགས་ཀྱི་རླབས་ཆེན་གྱི་སྙིང་སྟོབས་དང་རླབས་ཆེན་གྱི་ལོ་རྒྱུས་ཡོད་པ་དེ་དེ་སེམས་ལ་བཞག་ནས་ད་ང་ཚོ་འདིའི་མི་རྒྱུད་རེད་ཟེར། དེ་འདྲ་ཡིན་དུས་ ང་ཚོ་མི་རབས་གོང་མའི་པའི་རླབས་ཆེན་གྱི་མི་རབས་འདི་གི་གཞུག་གུ་ང་ཚོ་ཟིན་ཐུབ་པ་བྱས་བྱས། ལ་དུས་རབས་21་པའི་ནང་ལ་ང་ཚོ་བོད་གངས་ཅན་པ་ཟེར་ཡ་དེ་དངོས་གནས་འཛམ་བུ་གླིང་འདི་སྒང་ལ་བས་ཅིག་མི་མིག་དཔེ་ལྟ་ས་དང་ཆ་འཇོག་འཕེར་ཡ་ཅིག་བྱེད་ཐུབ་པ་ཅིག་ཚང་མས་བྱེད་དགོས་རེད་ད། ཧུར་ཐག་བྱེད་དགོས་རེད་ད། བྱས་ད་ག་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་པར་ཞིག་རྒྱག་གི་ད།